དེ་བྱས་ན་ད་དུས་ནམ་ཡིན་ན་ཡང་ཧ་ཅང་མགྱོགས་པོ་ཞིག་རེད་འདུག་ག། དེ་རིང་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ག་སྐབས་བཞི་པའི་ཆེས་མཐའ་མའི་གི་བརྙན་ཕབ་རྒྱུ་ཡང་འདི་ནས་བཀྲ་ཤིས་པའི་སྒོ་ནས་ལེགས་གྲུབ་བྱུང་འགྲོ་ལེ་རེད། ད་ལྟ་འདྲ་ཞིག་ནི་སྡེ་དགེ་གི་རྒྱ་ཚ་གླིང་ག་ནང་ལ་ཡོད། དེ་རིང་ངས་ཚང་ལ་བཟའ་སྤྲད་རྒྱུ་ནས་ཞུ་ཟེར་ཡ་དེ་དང་། དེ་འདྲ་དུ། ད་རྒྱུ་འགྲོ་ལེ་ཡིན་གོ། དེ་རིང་ད་དགའ་སྤྲོ་གླིང་ག་སྐབས་བཞི་བ་གི་ཉི་མ་གི་གཞུག་མོ་རེད། ད་ཁྱེད་ཀུན་ནས་དགའ་སྤྲོ་གླིང་ག་ཁ་བྲལ་ན་མི་འདོད་གི་ར། བདེ་མོ། འོན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ན་བཞུགས་རོགས་གྱིས། ཡ། ངས་ཟ་མ་ཚོ་བསྒྲིགས་ཁྱོད་ད་སྒུག་འདུག་ཡ། ཁྱོད་ང་ག། ཨོ་ལེ། ཝ། དེ་རིང་ཟ་རྒྱུ། མཛོ་ན། གྲོ་མ་མ་ཀི། ཨོ་ཞོ་གྲོ་མ་རེད་པ། འདི་མྱིང་ང་ཞོ་གྲོ་མ། དེ་ཕ་ནོ་དེ། འདི། ཨོ་ལེ། འདི་མྱིང་ང་། མཛོ་ན། མཛོ་ན། ཨོ་ཁ་རྩང་ཟེར་ནོ་དེ། ཨོ་ལེ། རེད། དེ་རིང་ཞིག་གི་དགའ་སྤྲོ་གླིང་གི་སྐབས་བཞི་བའི་ཆེས་མཐའ་མཇུག་གི་ཉིན་མོ་རེད་ད་གི། ད་ང་ཆ་གི་ད་གི་དུས་སྐབས་འདི་དམ་འཛིན་ཡོད་རྒྱུ་གལ་ཆེ་གི། སྙིང་རྗེ། ཐོན་དང་། ལྷ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ནང་འདུག་ལེ་འདུག། ཨོ་ཡ། དེ་རིང་ད་གླིང་ག་གཅིག་ག། གཅིག་གི། དེ་རིང་དུས་ཚོད་དམ་འཛིན་གྱི་རེད། ཨ་ཟིག་གི། ངི་ཟེར་གི། ཨོ་ལོ། ཡ། ཨོ། དགའ་སྤྲོ་གླིང་གི་སྐབས་བཞི་པའི་བརྙན་ལེན་ཚར་སོང་། གེ་སར་གྱི་ཕ་ཡུལ་དེ་ལ་སེམས་རྦད་དེ་ཆགས་སོང་། རིག་གནས་ཀྱི་བང་མཛོད་ཡིད་དབང་འཕྲོག་པའི་ཡུལ་ལྗོངས། གལ་སྲིད་གོ་སྐབས་བྱུང་ན་ཡང་བསྐྱར་ཡོང་ཆོག། བཀྲ་ཤིས་བདེ་ལེགས། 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 ཡོ་ཟེར་གྲོང་ལའང་ཟེར་རོ། ཨོ་ད་ཡིན་ན། ཡོ་འདི་ན་ཕེབས་ཤོག། ཡོ། ཡོ། འདི་ན་ཕེབས་ཤོག། ཨོ། ལགས་སེ། ད་ཚར་སོང་། ཅག་ཅི་གྲོང་ཡོང་གི་ད། ལགས་སོ་ལགས་སོ། ཨོ་ཡུལ་ག་གི་ནང་ལ། ཡུལ་ག་གི་ནང་ལ། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན། དགོང་མོ་འདྲ་ཡིན་ན་དགའ་སྤྲོ་གླིང་ག་དེ་གི་ཆེས་མཐའ་མཇུག་གི་ལེ་ཚན་དེ་དགོང་མོ་དེ་རེད། ཉི་མ་བཅུ་ཁ་ཅིག་གི་རིང་ལ་གྲོགས་པོ་གྲོགས་མོ་དང་དགེ་རྒན་རྣམ་པ་མཉམ་དུ་དགའ་སྤྲོ་གླིང་ག་ལ་རོལ་ནས་བརྩེ་བ་ཟབ་པོ་ཆགས་སོང་། ད་ཡིན་ཡང་སང་ཉིན་ང་ཚོ་ཁ་ཁ་སོ་སོ་འགྲོ་དགོས་རེད། དེ་ཡིན་དུས་དོ་དགོང་ཡིད་སྐྱོ་ལྷང་ལྷང་ངང་ནས་ང་ཚོ་མཉམ་དུ་གཞས་ཅིག་གཏོང་། སྐད་ཆ་ཅིག་བཤད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ཟེར་ཐིག་གོ། ངས་ཚོ་སྤྲང་བོ་ཉན་འདི་ལས་གོང་མ་ཤོང་ཨ་ཅི་ཟེར་ཐིག་གོ། ཨེ་ཙེ་མི་ཙེ། སེམས་ནང་གི་སྐད་ཆ་དེ་བཤད་རྒྱ་ལ། ཨ་ཡ། ཁྱེད་ད་ན་ཕེ་བ་རོ། ལགས་སོ། ངས་སྐད་ཆེན་པོར་རྒྱག་ག་ཅོ་གི། དགའ་སྤྲོ་གླིང་ག་ཅིག་བཤད་སོ་ག་ཅི། སེམས་ནང་གི་སྐད་ཆ་ཟེར་དེ་ཅིག་ག་སོ་བག་ཕེབས་པོ་འགྲོ་ཡོད་རེད་པ་ཟེར། ཁ་ཁ་མ་བཤད་ག་ཅི། ཨའུ་ཡའུ་ཡའུ་ཡའུ་ཟེར་ནི་ཅིག། ངས་འདི། ཡ་ད་དགའ་སྤྲོ་གླིང་ག་སྐབས་བཞི་པ་ད་ཚར་རྒྱུ་རེད། ད་དེ་དགོང་ཅིག་ཐང་ཆེ་གཞུག་མོ་འདི་ནས་གླིང་ག་ཅིག་གཏོང་བ་དང་ད་སང་ཉིན་གཞེས་ཉིན་ཡང་ཁྱེད་རང་རང་གི་ཡང་ལན་འཇོག་བཞག་ཐེ་ཡོད་ཀྱི་རེད་ད། ཁྱོད་ཤེས་ས་རེད། བཀྲ་ཤིས་བདེ་ལེགས། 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 ཨ་ན་ཕེ་འོང་ཨ་ན་ཞུགས་ད། ཨོ་ཡ། ཡ་ད་སུ་ཇ་སུ་ད། ཨོ་ཡ་བཀའ་དྲིན་ཆེ། སུ་ཇ་སུ་མ། ད་དེ་རིང་འདྲ་ཡིན་ན་དགའ་སྤྲོ་གླིང་ག་ཆེས་མཇུག་མཐའ་གི་ཉི་མ་དེ་རེད། ང་ད་ལྟ་ཡོད་ས་འདི་འདྲ་བྱས་ན་རྒྱ་ཚ་གླིང་ག་རེད། དེ་ནས་ངས་དེ་རིང་འདི་ནས་ད་ང་ལྷ་ས་ཡར་མ་འགྲོ་གི་སྔོན་ལ། དེ་སྨོན་ལམ་ཞིག་བཏབ་ཀྱི་འདུག། ད་ཕ་ཡུལ་སྡེ་དགེ་དེ་ཡར་ཐོག་ཡར་རྒྱས་དང་། དགའ་སྤྲོ་གླིང་ག་ཡར་ཐོག་ཡར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་དེ་ནི་ཙི་འོང་གི་ལེ་མ། ཨ་ནི། དེ་ནི་ངས་ཚོ་ཁྱོད་ཀྱི་ལྟ་འོ་དེ་རི་རྫི་ཅི་འདྲི་ཕིང་། ཨོ་ཡ། ཨ་ན་ཙི་ཙི། སྡེ་དགེ་གི་བུ་མོ། ར་རྫི་ཁོང་། ཨོ་ཡ། ཨ་ན་རྒྱུ་སོ། ཨོ་ཡ། ཅ་གོང་ལུ། བཀའ་དྲིན་ཆེ། སུ་ཇ་སུ་མ། སུ་ཇ་སུ་མ་ཙི་ཐོང་། ད་ངོ་མ་དུས་ཚོད་མགྱོགས་ད་རེད། རེད་མགྱོགས་གི་ཡ། ཨོ་ལེ། ཉི་མ་སྟན་པ། ཨོ་ཡ། ཚར་སོང་ནི་རུ། དོ་སོ་མ་དགའ་སྤྲོ་གླིང་ག་སོ་མ་ཡོང་གོ་ནི་དུ་དྲན་གི་ཡོད་ཆི་ཐང་དང་མོ་ཉན་ལ་འགོ་ཁྲིད་དུ་མ། ཨོ་ལེ་ཨོ་ལེ། ཨ་ན་ད་རུང་ཉི་མ་ཅི་ཁ་ཟིག་བསྒྱུར་ཟ་ཡི་ག། དེ་ར་གོ། ཨ་ཙི་ངོ་མ་རེད། དངོས་གནས་རེད་ཤག། ད་ང་འདྲ་ནི་དེ་པ་དང་ནི་ལས་ཀ་གཞན་པ་ཐེངས་མ་གཉིས་སོང་ཙང་ཚོད་བཙལ་ཙང་ད་མགྱོགས་འདྲི་སར་ཐོག་ཙང་ངོ་དུས་ཚོད་མགྱོགས་པོ་སྤྲང་མོ་ཁྱོད་མ་རྩ་ཁང་མ་ཤི་ལ། ང་ངོ་མ་ང་དགའ་ས་གི་ལེན་ད་དེ་ཁྱེད་ཚོ་སྐོར་མི་ཡོང་འདྲི་ཕང་དེ་ཟིག་དགོས་བསམ་ས་ལ་ཅི་བཙལ་མ་དེ། ད་100%མ་འོངས་པ་ལ་གོ་སྐབས་རེ་ཡོད་ས་རེད། རེད་རེད། ཨ་ཡ། རེད་ད་འོ་སོང་ངོ་མ་དགའ་སྤྲོའི་གླིང་ག་ཕབ་ནས་དེ་རིང་གི་ཉི་མ་ཅི་རེད་འགྲོ་ལེ་རེད། ཅུ་ཏག་ཏག། ཨ་ནི། ཟླ་བཟང་ཅི་འདྲ་ད་ཉི་མ་ཅི་ནང་ལ་ཚོགས་ནང་འདྲ་ཅི་འདྲིང་གི། ད་ཉི་མ་ཅི་ཐམ་པ་གི་ནང་ང་ངམ་ནས་འུ་ཅི་ཐང་དང་མོ་ཉན་ལ་འགོ་ཁྲིད་ང་འབྲི་གུ་མོ་དགེ་རྒན་ཅིག་ཅིག། ཨོ་ཡ། ཟླ་བཟང་ད་ད་ཚང་དགའ་སྤྲོའི་གླིང་ག་ནང་ཡོང་རང་གི་ཆི་ཟི་རེ་བ་ཆི་ཟི་ཅིམ་ཞོག་གི་ད་ད་ཚང་ཉི་མ་ཅི་ཐམ་པ་འགོར་སོང་ད་རང་གི་ངོ་མ་སྦྱོང་བརྡར་མང་ཡི་དང་ད་རིག་གནས་མང་ཤེས་ཐ། དོན་འདི་ནས་དགེ་རྒན་འདི་མང་ཟིག་ངོ་ཤེས་སོང་ན་ངོ་མ་ད་བཀའ་དྲིན་ཆེ། ལགས་སེ་ལགས་སེ། བསྟན་འཛིན་ལྷ་མོ། ང་ཡིན་ན་ད་ད་བཟུང་འདག་ཞིག་རེད་དེ། དགའ་སྤྲོ་གླིང་གི་ནང་ཡོང་བ། དགེ་རྒན་ཆ་ག་ངོ་ཤེས་ནོ་ག་ད་ལྟ་གི་ཞུ་ར་ངར་ཀི་ར་ཙི་གེ་ཟིག་སློབ་སྦྱོང་འདྲ་ཐུབ་ད། ལགས་སེ། འུ་ཚོ་ཁ་ཚོ་ངི་མ་འགོ་བཙུགས་རེ་ནི་ལ་ཉི་མ་10་ཟེར་ནི་ཉིན་པོ་དེ་མི་གཉིས་རེ་གཉིས་རེ་གི་འཁྲབ་སྟོན་ཞིག་བཟོ་དགོས་ཟེར་ར། རེད། རེད། ཁྱོད་གཉིས་གྲ་སྒྲིག་ཟིག་ངས་གྲ་སྒྲིག་ཡིན་ཞོག་ད་ནི་དང་པོ་ཁོ་གཉིས་ཅིག་འཁྲབ་སྟོན་བཟོ་ཅི་དོ། རེད། འགོ་བ་ཁོང་མཉམ་ཟིག་ནས། ཨོ་ཡ། ཆུང་ས་ནི་ཚེ་འོང་གི་རེད་འོང་། ཡ་ཡ་རེད་རེད་རེད། ད་ནི་གཉིས་ཀ། དེ་ནས་དོ་དེ་ཟེར་མར་ཤ་དུ་ཟེར་ཤ། ཨོ་ཡ། ད་ཙང་དབྱིན་ཇི་གི་ལན་གྲ་སྒྲིག་ཞོག་ཡ། ད་ཙང་དགའ་སྤྲོའི་གླིང་ཁ་ན་ཡོང་བོད་གི་རིག་གནས་ར་སྦྱང་ཡོད། བོད་གི་ལན་དུ་མང་ཟིག་ཉན། ད་ངི་གཉིས་ཀ་ར་ངི་ཉ་ཆུང་བོ་ར་ཙ། ད་ངི་གཉིས་ཀ་འདི་ཁའི་རིག་གནས་གསར་བོ་འདི་འདི་གསར་བ་འདི་འདི་མང་སྦྱང་། ད་ངི་གཉིས་ཀ་ར་དགེ་རྒན་ཆེ་ཤོས་འདི་ཁའི་དབྱིན་ཇི་གི་ལན་ཟིག་ལང་། ངི་ཆི་ད་བར་ཤ་ཡི་ཆི་ཆི་ཟིག་ག་ནི་དུ་ཅན་ཆ་ཞིག་ཉན་གི་ཅིག་ཧ་ཐང་། ཡ། ཡ་ཆི། ཨ་ཅིག་ཤ་ཡི་ཆི་གཉིས་གཅིག་ལོང་ན། ཨོ་ལེ་ཨ་ཆི་ཚང་གི་ཅིག་ལྟ་ར། All the times that you rain on my parade, and all the clubs you get in using my name. You think you broke my heart, oh girl, for goodness sake. You think I'm crying on my own, well I ain't. And I didn't wanna write a song, 'cause I didn't want anyone thinking I still care or don't. But you still hit my phone up. And baby, I've been moving on. And I think it should be something I don't wanna hold back. Maybe you should know that my mama don't like you and she likes everyone. And I never like to admit that I was wrong. And I've been so caught up in my job, didn't see what's going on, but now I know I'm better sleeping on my own. 'Cause if you like the way you look that much, oh baby, you should go and love yourself. And if you think that I'm still holding on to something, you should go and love yourself. ཨོ་ཡ། བཀའ་དྲིན་ཆེ། ང་འདྲ་ཟིག་ཟིག་གི་ཐོག་དང་པོ་སྡེ་དགེ་ཡོང་ནི་ཡིན། ད་གི་དེ་མིན་ནས་ཅིག་རང་གི་དཔེ་དེབ་དེ་ར་དགེ་རྒན་གི་ཁ་ནས་གོ་ནི་འདྲ། སྡེ་དགེ་པར་ཁང་ཚང་རྒྱུ་ལྷག་པར་དུ་གོ་གི་འདུག་ཅི་ཟིན་ཐ་དད་རང་གི་དངོས་སུ་ཡོང་མ་མྱོང་། ད་ཐེངས་གོ་སྐབས་འདི་བརྒྱུད་ད་དངོས་སུ་ཐོན་ཐ་དད་ད་ཅིག་མྱིང་དོན་གཉིས་ཀ་མཚུངས་ནི་ས་ཆ་ཟིག་རེད་བསམ་གི། ངི་ཆེ་གླིང་དཀར་དུ་འདི་གཏོང་གོ་དུས་ད་ངོ་མ་ཁྱིམ་ཚང་གཅིག་གི་མྱི་ཟིག་གི། ཨ་ཅེ་ཡོད་གི། ཨ་རྒྱ་ཡོད་གི། སྲིང་ཆུང་ཡོད་གི། ཟ་མ་ལི་ནི་ཡོད་གི། གྲོ་ཆམ་ནི་ཡོད་གི། ལང་ལ་ནི་ཡོད་གི། ངོ་མ་ཤ་གི། ངོ་མ་ཤ་གི། ཡ་ཡ་ཡ། ཨོ་ཡ། དངོས་གནས་ཡག་པོ་ཡ་དེ་ལ་རེད། རེད། ཚ་ད། ཁྱེད་གཉིས་ཀ་སྙིང་རྗེ་གི། ཨོ་ཡ། ངོ་མ་ཅན་གི་ཁྱོད་གཉིས་ཡག་པོ་དྲང་བོ་འཆང་ཤེས་ལ། བཀའ་དྲིན་ཆེ་གི་ག། ཡ་དགའ་སུ་ཡོང་ཅི་ཡ་ཅི་ཤེས་ཀྱི། དེ་ཡ། ཁྱེད་ཆོ་ཉོ་ར་ཟེར་དགོས་ནི། རེད། ངོ་མ་ད་ད་ཡོང་འདྲ་ཅིག་ནི་ད་རེས་ཕ་ཡུལ་ལ་ཚུར་འོང་གླིང་ཀ་གཏོང་ར། རེད། ཉི་མ་10་ནང་ཅི་འདྲ་རེད། ཤེས་པོ་རེད། ཤེས་པོ་རེད་ཐི་ད། མ་དགེ་ཡ་ཁྱེད་ཀྱིས། ཨ་ནི་ང་ཆ་དེ་རེད། མ་རེད། ད་ཅི་དགེ་རྒན་ད་ཡང་གི་དགེ་རྒན་དབང་ཆེན་གི་དགེ་རྒན་ད་ཡང་ཁྱོད་ཐེངས་དང་པོ་སྡེ་དགེ་འོང་ནི་རེད། ངས་ཐུག་གི་ནི་རེད། མ་རེད་གོ། མ་རེད། ཕ་ཡུལ་སྡེ་དགེ་ནི་རེད། དེ་མ་དེ་སོ་སོ་ཡོད་ཀྱི་མ་རེད། སྡེ་དགེ་འོང་གི། དངོས་གནས་རེད། རེད་རེད་རེད། ང་ཨ་ཤོ་ཉི་མ་10་ནང་ལས་ད། ད་སོང་ད་སང་རྒན་ད་སང་རྒྱ་མཚོ་གི་ཟེར་གྱི་དེ་འདྲ་རིག་གནས་མང་པོ་ཅིག་སློབ་སྦྱོང་བྱས། དགེ་རྒན་མང་པོ་ཅིག་ངོ་ཤེས། ངོ་མ་སེམས་གཏིང་ནས་སྤྲོ་བ་དགའ་བྱུང་། དེ་ནས་ངས་དགའ་སྤྲོ་གླིང་ཁ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་དེ་རིང་འདྲ་བྱས་ན་ང་ཚོའི་རོགས་པ་དང་གཉིས་དེ་འཁྲབ་སྟོན་བཟོ་གི་རེད། ཁྱོད་རོགས་པ། རོགས་པ་གང་ཕེབས་སོང་ས། ད་མི་ཤེས་ཁ་པར་རྒྱོབ། མ་ཚད་ངོ་མ་ཁྱོད་རོགས་པ་སྐད་ཆ་རྫིག་པོ་སྤྲང་པོ་བཤད་དེ་མ་ཟད་ནས། ཨོ་ཡ། ང་དེ་ཉིན་སྦྱོང་འགྲོ་དུས་དགའ་སྤྲོ་གླིང་ཁ་གཙོ་ཆེན་པོ་ཨང་འདྲ་རེད་ལ། ཁྱོད་སྦྱོང་འགྲོ་དུས་སྐད་ཆ་བཤད་དུས་དེ་ནས་དེ་རིང་། ཨོ་ཡ། ད་ཁི་གེ་ཁི་གེ་ཚུ། ཨ་ཚུ་སེ་ཨོ་ལ་ཁྲ་ཏེ་ཤེས། ཨ་རེད། དེ་རིང་ཁོར་སྐད་ཆ་ཅིག་མ་དྲིས་ན་ཐབས་མི་འདུག་ཨ། དེ་རིང་ཉི་མ་ཨ་ཐུར་གི་ཞིག་མོ་རུ་མོ་གི་གེ་བྲིས་སོང་ངས། ཡོད་ལེ་རེད། དུ་མོ་དཔེ་ཟིག་གི་ནང་ནས་མི་དཔེ་ཤི་ལ་འགྲོ་ལ་མ་ངའི་རོགས་པ། ཁྲ་ཏེ་ཡིན་ན་མེད་ན་བཟོ་མཁན་འོང་གི་ར། དཔེ་ཟིག་མེད། ཐུར་མོ་འོ་ལེ། རེད། ང་ཁེ་རེ་མ་རེད་དེ་གི་ལ་ངོ་མ། ཡང་ཁྱེད་རོགས་པ་གི་ཁ་པར་ལ་ནི་མ་ལེན་གྱི་ནོ། ཡིན་གཏོང་ལེ་རེད། ད་དེ་ཞིག་གི་དཀར་པོ་ཟིག་རེད་གོ། དཀར་པོ་རེད། ཨ་འགྲོ་འགྲོ། ཨེ་དེ་རིང་འགྲོ་དོ། ཁ་པར་འགྲོ་དེ། ད་ལེ་ལེ་མ། ཡ་མཚན་རེད། ཡ་མཚན་རེད། ལེན་གི་ཞིག་ད་ར། ཁ་པར་ཅི་རྒྱ་ནི་ཅི་ལེ་ལེ་རེད་ད། རེད་རེད་ལེ། རླུང་རྟ་ཞེ་པོ་ཡོད་པའི་ལྟར་ད། ཝེ། འཁྲབ་སྟོན་བཟོ་དགོས་ལ་སོ་ཁྱོད་ག་ལ་ཡོད། རླངས་འཁོར་འགྲོ་འདུག་ག་རླངས་འཁོར་ནང་ལས། ཁྱོད་ང་ཕྱི་ལ་ག་ལ་བུད་སོང་ས། ཁྱོད་ག་ལ་བུད་སོང་ས། ཁྱོད་དགའ་སྤྲོའི་གླིང་ཁ་ཡི་ཚོགས་ཆེན་གྱི་ག་ལ་མེད་ཟེར་ཡ་ག་ན་རྒྱུགས་སོང་ལ་ཁྱོད། ད་ཡང་ཅི་མི་ཤེས་དང་པོ་འཁྲབ་སྟོན་བྱེད་ཡ། ད་དང་པོ་གླུ་ལེན། གླུ་འདོན་ཤོག་གླུ་འདོན་ཤོག་ངེད་གཉིས་གླུ་འདོན་གི་འདུག་མགྱོགས་པ་ཅིག་ཉོན་འདུག་ཡ་སོང་ས་རེད་ཉོ་ཁ། ང་ལམ་ཁ་དེ་རིང་ཕ་ཞིག་ཐོང་པོ་གང་ཉན་ཅི་སོང་ནས་གླུ་འདོན་རེ་འོང་གི། ཐུང་ཐུང་ཅིག་འདོན་ཨ་རོ། རེད་ཐུང་ཐུང་ཅིག་ད་མ་འདོན་ང་གླུ་ཅིག་འདོན་ཤོག་ཟེར་གོ། འོ་སི་ཏུ་ཡ། ང་ཚོ་རང་གཏོང་སི་བྱ། ཡིན་ཁྱོད་ཆུ་ཚོད་གཅིག་ཟིན་འདོན་རྗེས་མ་འོང་མི་སྲིད། ངེད་ཚོ་ཚང་མ་སྒུག་འདུག་ཡ་རེད་གོ་ཆུ་འདོན་མི་སྲིད། ཡ་ཡ། ཉོ་དང་ཐམ་གི་ལོ་ཐམ་གི་དུ་ལོང་ངོ་། ཡ་ཁྱོད་རྒྱོབ་ཤོག་གོ། ཁྱོད་རྒྱ་མོ་ང་ཆི་རྒྱུན་ནི་འགྲོ་འདུག་ཤོག་དེ་གོ་ཁྱོད་རྒྱ་མོ་ཆི་འདོན་རེད། རེད་འོང་ཡ། ཡ། ཁྲ་མོ་འདོན་དུ་སོང་རེད་ད། ཤེས་མ་རེད་ད། ཁྲ་མོ་འདོན་དུ་སོང་། ཁོ་མེད་ཅེ་ལ། ཆུ་བོ་རྒྱ་མོ་ངུ་ཆུ་འབབ་པའི་ས་ཐག་རིང་ཨེ་ལ། མ་གཞི་ཡུལ་ལ་ཡོད་ཡོད། ཁ་བའི་ལྗོངས་ཀྱི་གླུ་དབྱངས་ལེན། སྤྱིར་བཏང་། དེ་རིང་ཁ་སང་གི་རྩེད་མོ་རྩེ་རྒྱུ་ཕལ་ཆེར་ཚང་མ་དེ་ཕམ་ད་གི་དེ་ཡིན་ན་ཡང་སེམས་པ་སྐྱིད་པོ་འདྲ་རེད། སྤྱིར་བཏང་གླིང་ག་རེད། རྩེད་མོ་རྩེ་རྒྱུ་རྒྱུ་མཚན་རེད། ལ་སོགས་པ་ཚང་མ་དོན་སྙིང་ལྡན་པ་རེད། དེ་ཡིན་དུས་ཕམ་དེ་ན་སེམས་པ་སྐྱིད་པོ་རེད། ཁ་ལོ་བ་ག་འདི་ཅི་རེད་དེ་ག་སོང་། ཁ་ལོ་བ་སྐོར་ས་ཧང་དུ་མོ། འདི་མི་འདི། འདི་གི་ཟེར་ད་ར་ཨ་འདྲ་འདི་འདྲི་དུ་རེད། ཁ་བའི་ལྗོངས། ཁ་ལོ་བ་ཚང་མ་ཁོ་མ་ཐི་ལ་ཁྱོད་ཉི་ཤི་ཉི་ཤི་ལི་ཅི་ལེ། ཨ་ཡ་རོ་ད་ཚེ་རིང་ད་ཡོང་གི་གླུ་ལེན་སྲིད་གི། ཨ་ཡ་ད་ཚེ་རིང་ལོ་བརྒྱ་ཚང་མ། ལགས་སེ་རེད་ལགས་ནོ་ཚེ་རིང་ལོ་བརྒྱ། བདེ་མོ་ཚེ་རིང་། ད་བདེ་སྐྱིད་ཚེ་རིང་ལེན་ཚར་དུས་ཁྱོད་ལེན་གི་དེ་ལ། རེད། ཡ། ད་གཞས་ཅིག་ཐོང་ཡེ། བདེ་སྐྱིད་ཚེ་རིང་ཁྱེད་གཞས་འདོན་ས་དེ་ད་ང་ཁྱེད། འཛམ་གླིང་སྒང་གི་རོང་འབྲོག་ཞིག་ཟེར་གྱི་དེ་གླུ་དབྱངས་དེ་མ་འབུལ་གྱི་ཡིན་གྲོགས་པོ་རྣམ་པ་ལ། དེ་ནས་ཁྱེད་ཚོ་དུས་ཚོད་ཡོད་ན་ཞབས་བྲོ་འཁྲབ་མི་ཤོག་ཨ། ལགས་སེ་ལགས་སེ། དུ་མ་ཐོན་ཨོ་སྙན་པོ་བཏང་སོང་། ཨོ་རེད། སྙན་པོ་འདུག་ཨ་ལ་ཡང་། འཛམ་གླིང་སྒང་གི་རོང་འབྲོག་ཟེར་ར། ཁྱོད་ཡོང་རོགས་ང་ལོང་ཞུ། གཟུགས་སྐྱེ་ལོ་ཙེ་ངོ་འགོལ་མ་ནི། བཟང་པོ་འཛིན་ས་འདུག་ཨ་རོ། ཁོ་འགྲོ་ལེ་ཟེར་རོ། ཨོ་ལེ། ཨོ། འགྲོ་དྲན་འདུག་ང་ ང་ཁྱོད་ཐུག་དོ་ཨ། ཨོ་ཡ། 100%་ཡིན། ཨོ་འདི་ཚོ་གཏོང་མ་འོང་བ། གཏོང་མ་འོང་བ། གཏོང་མ་འོང་བ། ཡག་མོ་ཟ་བདེ་བ་ལ་ལས་མི་ཆུང་། ད་འགྲོ་རིན་ད། ཨོ་ད་རེད། ཨོ་ངས་ཆར་པ་གཡུག་ཆོག་ཡིན་གི། ཡི་གེ་ལྟ་འདི་ནང་སོང་ཨ། ལོ་གཅིག་ད་རྒྱ་མ་བ། ལོ་པ་གྲོང་སྡེ་གི་ཤེས་སུ་ལས། ཨ་རེད། ཨོ་ཤི་མོ་རྒྱུ་སོང་ཨ་ལོ་ན་རེད། ཨོ་ཡ། ཡ། ཡ་རྡ་ས་ཁྱོད། ཡ། ཨ་རོ་ཨ་རོ། ཤི་གི་སོང་། ཁྱེད་རང་ཚོ་ཁ་ཉིན་ཆང་ཞིག་འདུག་པ་ཆུང་ཀྱང་ཁོ་རང་ཟ་ཟ་ཅིག་ད་སོ་རྒྱ་ད། ཁྱེད་ད། ཝ། ད་དེ་སོ་གཞན་ཆང་ཅིག་ཡག་དེ་ཡ། ཡོ། ཨོ་ད་ང་དུས་མར་ལོས་འགྲོ་ཡིན། ཨ་རོ་ད་དེ་ཡོད་དོ། ཡག་པོ་འཁྲབ་སོང་། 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 པ་ཀོང་པ་ཤིན་གྱི་པ་རྒྱལ་གྱི་དེ་ཡིན་ན། སློབ་སྦྱོང་ཡག་མོ་འདྲ་ཐོན་ཐིག་དེ་ནི་མ་འོངས་པ་ལ་ཡིན་ནའང་ང་རང་གི་མུ་མཐུད་ནས་སློབ་སྦྱོང་བྱེད་རྒྱུ་གི་རེ་བ་དེ་ཆེན་པོ་ཡོད། བདེ་སྐྱིད་ཚེ་རིང་མེད་ནོ་དུས་ད་ཟླ་བཟང་། རྟ་མགྲིན་ནོར་བུ། དཔལ་ཆེན་དབང་རྒྱལ། བཀའ་དྲིན་ཆེ་ཨ། ཞབས་བྲོ་ཡག་མོ་ཁ། གཙོ་དེ་བདེ་སྐྱིད་ཚེ་རིང་མེད་ཙང་ཡིན་ད། རོགས་པ་རྒྱག་གི་རེད་ལེ། ཁོ་ཤོ་ཤེས་ཚོ་ཨ་དོ་བཟང་མི་ཐུབ། ཡག་མོ་ག་ལ་ཡག་མོ་ག་ལ། ཤོག་བས་ཤོག་འགྲོ་གི། ཡག་མོ་ག་ལ། ཨ་རེད། ང་མ་རེད། ང་ཤོག་འགྲོ་དེ། ཨེ་ངས་སུས་ཚང་དེ་ཤོག་དེ་གི་རེད་ར། ང་ལ་ས་འདུག་གི་མི་འདུག་ཤུགས་དེ་བཏང་ས་མེད་བྱས། ཨོ། ཤ་ཟས་ཚར་བྱས་ཤུགས་བཏང་ས་མེད་ད་ལྟོས་ར། ཨ་ན། ཞོ། གྲོ། ཆ། ལྕེ། མར། གྲོ་མ། དེ་ནས་ཇ་སྲུབས་མ། ཇ་སྲུབས་མ། དེ་ཆུ་ཟམ་དེ་ཤོག་དེ་ཁོང་རང་བཞིན་གི། ལང་ཤོག་ལ་མི་སུ་མེད་ལེ། ཨོ་དེ་ཚོ་འཇི་ན་འཇི་མ་ཐོ་ཤོག་མ་ཐོ་རྫིས་ཀི་འཁོར་ཐ་ནོ་ཤོག་ཨོ་ལེ། ཨ་གྲོང་ཚོ་འཁོར་འདོན་འགྲོ་ལ་ཆུ་ལ་གི། ཨ་ཆ་གེ་ད་ལེམ་ཐུ་སུ་མར་ཤ། ལེམ་ག་ཆ་ཆ་ཨོ་ལེ་བ་ཁྱི་ཆེ་གྲོ་བ། ཨོ་བ་ཅག་ནོ་འཁོར་འདོན་འགྲོ་ནོ་མི་འདུག་དངོས་གནས་ཉན་པ་དང་། ལགས་སེ་ལགས་སེ། ངོ་མ་ཅན་གྱི་ཁ་ཚོན་ཐོག་པ་ཐེངས་རེ་ལ་ཁོང་ཐེངས་ལྔ་མ་དྲན། ཁོང་པ་ལོག་པ་ཚང་མ་དར་ཟེར། ང་ཅི་ས་འདུག་ལ་རྒྱུག་པ་འདྲ་ཐོན་ཡོང་། རྒན་ལགས་ངའི་ལག་ཅིག་མ་མཐུན་དུ་ང་གོ་བཟང་དེ་དེ་ལེ། ཡིན་རྒྱུ་རེད་ཁྱེད། ཨོ་ཝེ། ལགས་སེ་ལགས་སེ་ལགས་སེ། ད་དུས་ཡ་ས། ཁོ་ཚོ་ཁ་གཉིས་དེ་ག་འཁྲབ་སྟོན་བཟོ་ཚར་རེད། ད་ངེད་གཉིས་ར། རེད། ཐེངས་དང་པོ་དེ་གི་རེད་ཟེར་ར། རེད་གི་ལ། གླིང་ག་ཅི་འདྲ་རེད་དེ། ཨོ་ད་ཡིན་ན་བེད། ཉི་མ་15་བེད་གླིང་ག་བཏང་རེད། ཉི་མ་15་ཟེར་ཉི་མ་10། ཉི་མ་10་རེད། ཉི་མ་13་ཕྱིན་རོ། ཉི་མ་15་གླིང་ག་བཏང་བསམ་གི་འདུག་བ། མ་རེད་དུས་དེ་ལྷ་ས་ནས་མ་ཐོན་གོང་ལ་ཉི་མ་གཉིས་ཨ་གླིང་ག་བཏང་བ་རོ། མཉམ་དུ་བརྩིས་རོ། བེད་ད་ལོའི་ཟླ་བ་བདུན་པ་བེད་གླིང་གའི་ནང་ཕྱིན་སོང་བ། ལགས་སེ། རེད། དངོས་གནས་དཔེ་གི་སྐྱིད་པོ་ཞེ་པོ་བྱུང་། ལགས་སེ། འདི་ག་ནི་ད་གར་སོང་རེད། ཉི་མ་10་འདི་གས་དཔེ་གཉིད་ལམ་ལྟ་བུ་ཅིག་ལགས་སེ། གཉིད་ལམ་ལྟ་བུ་ཅིག་ཆགས་སོང་། དངོས་གནས་དུས་ཚོད་འདི་མགྱོགས་པོ་ཞེ་པོ་ཕྱིན་སོང་། དངོས་གནས་ཕྱིན་སོང་། ཨ་ནི་མི་མང་པོ་ཅིག་ངོ་ཤེས་རེད་བ། གཅིག་ནས་ཨ་ནི་ང་ཚོ་དགེ་རྒན་མང་པོ་ཅིག་ངོ་ཤེས། ང་ཚོ་གཅེན་པོ་ཁོང་ཚོ་རེད་བ། གཞས་བཏང་མཁན་མང་པོ་ཅིག་ངོ་ཤེས། རིག་གནས་ལས་མང་པོ་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་། དེ་རིང་གོ་སྐབས་འདི་དང་བསྟུན་བྱས་ཨ་ནི་ང་ཚོའི་ལེ་ཚན་གྱི་ལས་མི་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་མ་ཟད། ང་ཚོའི་གི་འཁྲབ་ཁྲིད་པ་ཡིན་ནའི་འདྲ། རྒྱབ་ལོགས་ཀྱི་ང་ཚོའི་པར་ལེན་བྱེད་མཁན་ཡིན་ནའི་འདྲ། ཡ་དེ་བཞིན་གྱི་ཁོ་རང་ཚོ་ཚང་མ་ལོ་ལས་མི་ཡོངས་ལ་ཡིན་ན་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། དངོས་གནས་ཚང་མ་དཀའ་ལས་ཁག་སོང་། དངོས་གནས་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། བྱས་ཙང་གླིང་ག་བཏང་དུས་ཡང་གཞས་གླིང་ག་ས་ཞིག་བཏང་མེད་འགྲོ། རེད། ཡང་གཞས་དེ་མི་ཞུ་ཡོད་མ་རེད་བསམ་པ་ད། གཞས་གླིང་ག་བཏང་རྗེས་ཡང་ལྷ་ས་ཡར་ལོག་རྗེས་ཡང་། ཡང་ལྷ་ས་ལོག་རྗེས་གླིང་ག་བཏང་དགོས་རེད་བ། ཡང་ལྷ་ས་གླིང་ག་བཏང་ཡ་དུས་ཚོད་ཟིན་བསྡད་ཡོད་རེད་བ། རེད། ཡང་སང་ཉིན་གནམ་གྲུ་དེ་གླིང་ག་བཏང་ག་འགྲོ་རེད་བ། ཕར་གནམ་གྲུ་དེ་གླིང་ག་བཏང་། ཚུར་གནམ་གྲུ་དེ་གླིང་ག་བཏང་། དངོས་གནས་ད་འདི་ལས་སྐྱིད་པ་ཡོང་འདུག་ད་དེ་རིང་ཡིན་ནའི་གཞས་གླིང་ག་དེ་ཏོག་ཙམ་མ་འདྲ་བཟོས་ཡོད་རེད། རེད། ག་རེ་རེད་ཟེར་ན་འདིའི་ནང་ལོགས་དེ་གཞས་བདུན་དེ་ལ་ང་ཚོའི་རྒན་དབང་ཆེན་ལྷ་མོ་ལགས་ཀྱིས་ལགས་སོ། སྙན་ངག་པིག་ཨོ་ལགས་སོ། སྙན་ངག་ཟེར་བ་རེད། ངས་གཞས་ཚིག་དེ་སྙན་ངག་ཐོག་ནས་མ། གྱེར་འདོན་བྱེད། གྱེར་འདོན་བྱེད། ཨོ་རེད། ཨོ་བྱས་རེད་བ་གི་ལ། རེད་འོང་ཏག་ཏག་ཡིན། བསྟན་འཛིན་ནོར་བུ་གི་གླུ་འདྲ་ཅིག་ནི་ངོ་མ་ཅན་གྱི་ཚིག་ཏུ་སོང་། འཚོ་བ་དང་ཁ་ཐག་ཉེ་པོ་རེད། དེ་རེད། གླུ་མང་པོ་ཅིག་ཨ་ནི་ད་རིང་ང་ཚོ་གླིང་ག་གཏོང་ཟེར་ར། རེད། ཁྱེད་གླིང་ག་ཟེར་གྱི་གི་གླུ་དབྱངས་དེ་གཏོང་ལེ་ཡིན་ཟེར། ཨ་ནི་ངས་ཅི་བཟོ་ཟེར་ནི་ངས་ཚིག་དེ་ཚང་མ་ཅིག་འདོན་ཟེར་ལེ། ཨོ་རེད། ལགས་སོ། དེ་ནི་དང་པོ་ཨ་ན་ཕ་ཕན་རེད་བ། འོ་རེད། ཨོ་ཡ་དགའ་ས། དགའ་ས་ཞེ། ཕེབས་ཤིག་ཨ་སྔོན་གྱི་དབྱིངས་སུ། སྤྲིན་དཀར་ཚོགས་གཉིས་ཀྱིས་འཛུམ། སྒེའུ་ཁུང་གི་ཕྱི་ལ། ཟང་ཟིང་གི་ཝུ་སྒྲས་ཁེངས། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་དཀར་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་གླིང་དཀར་གཏོང་བར་འགྲོ། ཤང་ཤང་ཆུ་མོའི་འགྲམ་ལ་གླིང་དཀར་གཏོང་བར་འགྲོ། ཨ་སྔོན་གྱི་དབྱིངས་སུ་དབྱིངས་སུ། སྤྲིན་དཀར་ཚོགས་ཉིད་དུ་ཉིད་དུ་ཚུད། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཟང་ཟིང་གི་འུར་སྒྲས་འུར་སྒྲས་ཁེངས། ད་ཐོན་ནས་འགྲོ། མཉམ་དུ་ད། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། ཟླ་བཟང་ཆང་སོང་། ཟླ་བཟང་ཡིན་གོ། ཆི་ཟེར་གོ། ཆི་ཟེར་ན་ཆོག་གི། སྒོ་རའི་ནང་གི་བྱིའུ་ཆུང་བྱིའུ་ཆུང་། བྱིའུ་ཆུང་། ཕོ་རོང་ཁམས་ནས། ཚ་བའི་ཉོ་ནས་གླུ་དབྱངས་མི་ལེན། གླུ་དབྱངས་དེ་ལེན། གློག་ཀླད་ཀྱི་མདུན་དུ་མདུན་དུ། མདུན་དུ། ང་ནི་ལས་ཀ་ཚར་རྒྱུ་ཚར་རྒྱུ་མེད། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཡ་མཉམ་དུ་ཡིན་ད། ཡ། གླིང་ཁ་གཏོང་བར་འགྲོ། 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 སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཨོ་ཡ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཡ་ཡ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ་ཕེབས་ནས་བཞུགས་གདན་འཇགས་ཤོག་ཡ་ཅང་ཞུ་ཤི། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་མཉམ་དུ་གླིང་གི་གདམ་ག་ཕྱིན་པར་ལེན་བྱས་འདྲ་བྱེད་དུས་ཙམ་པ་ལ་དངོས་གནས་གཅིག་ནས་ད་དགའ་དགའ་སྤྲོ་སྤྲོ་ཡིན་པས་མ་ཚད། གཉིས་ནས་ང་ཚོ་རང་མི་རིགས་ཀྱི་རྩེད་མོ་རྩེ་ཡ་དེ་འདྲས་གསར་པ་དེ་འདྲས་ཧ་གོ་སློབ་སྦྱོང་བྱེད་ཐུབ་སོང་བ་ལ། རེད། ད་ད་ལྟ་འདྲ་བྱས་ན་ང་ཚོས་ཚང་མ་འཚོ་བ་ཆ་རྐྱེན་དེ་འདྲ་ཡོང་འོང་དུས་རྒྱ་གྲོང་ནང་ནས་ཡང་འཚར་ལོངས་བྱུང་མྱོང་གི་བུ་ཕྲུག་ཡིན་ན་ཇེ་མང་ནས་ཇེ་མང་རེད། ཨ་ནི་ལོ་ཆུང་ཚོ་འདྲ་ཅིག་ཡིན་ན་ང་ཚོས་ད་ཕ་ཡུལ་ལ་ཡར་འགྲོ་ནས་འཚོ་བ་བྱེད་རྒྱུ་གི་གོ་སྐབས་ཉུང་ཉུང་རེད་བ། ཤེས་མ་རེད། དགའ་སྤྲོའི་གླིང་ཁ་ལ་ལྟོས་ཨ། དེའི་ནང་ལ་ངོ་མ་རྩེད་མོ་རྩེ་ཞོར་ང་ཚོས་དམངས་ཁྲོད་ཀྱི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་མང་པོ་ཅིག་སྦྱོང་རྒྱུ་ཡོད། ཨ་ནི་གྲོགས་པོ་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ་ལགས། སྤང་ལྗོངས་སྔོན་མོའི་སྟེང་ལ་ཨོ། གླིང་ག་གཏོང་བ་འགྲོ། ཡང་འུ་ཚོས་ཡིད་དགའ་དགའ་ནི་ཅག་ཅིག་གཏོང་རོགས་ཨ། དེ་ཡང་ང་ལ་ཡང་མོ་ཅིག་ཟེར་རྒྱུ་ཡ་རེད། ཡིད་དགའ་དགའ་སེམས་དགའ་དགའ། ང་ཚོས་མཉམ་དུ་དགའ་སྤྲོའི་གླིང་ག་གཏོང་། ཡིད་དགའ་དགའ། སེམས་དགའ་དགའ། ང་ཚོས་མཉམ་དུ་དགའ་སྤྲོའི་གླིང་ག་གཏོང་། གླིང་ག་གཏོང་། ཨོ་ད་ག་རེད་བྱ། ད་གླིང་ག་བཏང་ན་ཡིད་དགའ་དགའ་གི་ཕོར་པ་དེ་ཡིན་གཅིག་ཡིན་གཅིག་འཁྱེར་དགོས་རེད། མེད་དུ་མི་རུང་བའི་གྲུབ་ཆ་གལ་ཆེན་གྱི། ཡ་ཡ། དཀར་ཡོལ་བཀྲ་ཤིས་རྟགས་བརྒྱད་ནང་ལ་ད། ལགས་སེ། འོ་མ་དང་གཅིག་ཞིམ་དྲགས། འོ་མ་ཨ་རེད་རེད། འོ་མ་རེད། འོ་མ་རེད། འོ་མ་ལོག་ཞོག་དྲགས་ལ། རྒྱ་སུ་མ་རེད་ཁྱི་ཁོ་ཁ་སོང་། ཡ། ལགས་སེ་ལགས་སེ། ད་ཁྱོད་གཉིས་གླིང་ག་ཅི་འདྲ་རེད་དེ་ད་རེས་སྡེ་དགེ། ད་ངོ་མ་བརྗོད་མི་ཚར་བའི་གཏམ་རེད་ངོ་མ། ཡ། ད་ཉི་མ་10་གི་ནང་ནས་མི་ཚེ་ཕྱེད་ཀ་གི་ལས་ཀ་བཟོས་ཚར་ཏེ། ཁྱིམ་ལ་ངོ་མ་གི་ཁྱིམ་ལ་སླེབས་ནས་གི་དེ་འདྲ་གི་མྱོང་ཚོར་རེད་འདུག་ད་རང་གི་ཁྱིམ་ལ་སླེབས་ལུས་གི་རང་གི་བཟའ་ཟླ་དང་མཉམ་དུ་ང་ཁྱིམ་ཚང་གཅིག་དང་མཉམ་དུ་ད་ལོ་གི་ང་ཚོ་སྐབས་བཞི་པ་གི་གླིང་ག་འདི་ལ་ངོ་མ་སེམས་ལ་ལྷོད་ལྷོད་བྱས་ནས་དེ་ནས་ཁྱེད་ཚོ་གུ་རུ་ང་ཚོ་གི་རིག་གནས་གི་ལོངས་སྤྱོད། དེ་ཟ་རྒྱུ་གི་ལོངས་སྤྱོད། ཡུལ་ལྗོངས་གི་ལོངས་སྤྱོད་ལ་བཅས་ནས་ད་གླིང་ག་རེ་དཔེ་བརྗེད་དཀའ་བའི་ཕུན་སུམ་ཚོགས་པའི་ངོ་ན་ད་ཕ་སྐད་ཆ་མང་པོ་བཤད་དགོས་ན་མིག་ཆུ་ཐོན་ཡག་གི་སྐད་ཆ་རེད་འདུག་བ་ངོ་མ། དེ་ཡིན་དུས། ཆོག་གི་འདྲ་གི་ཁོ། ཆོག་གི། ཆོག་གི་གྲ་སྒྲིག་བྱེད་ཤོག་ཆོག་གི་མི་འདུག་ད་ལྟའི་གླིང་ག་དེ་ད་དངོས་གནས། ད་རེས་གླིང་ག་དེ། ངོ་མ་ངོ་མ་དྲང་པོ་བཤད་ན་ད། ད་ཁ་སང་ངས་སྐད་ཆ་དེ་ལབ་མྱོང་ཡོད། ད་ད་ལྟའི་གླིང་ག་དེ་ང་རང་མི་ཚེ་ནང་གི་100%་གི་ཆ་ཤས་ཅིག་ལ་ཆགས་འགྲོ་ཟེར། དེ་ངོ་མ་ད་ཁྱེད་ཚོ་གུ་རུ་ག་རེ་རེད་ཟེར་ན། ང་དང་ངའི་བཟའ་ཟླ་ངེད་གཉིས་ད་གླིང་ག་དེ་གཏོང་དུས་ངེད་གཉིས་མི་ཚེ་དེ་ལ་འགྲོ་འདུག་གི་རེད་ར། ཉི་མ་10་གྲངས་དེ་ལ། ན་གཞོན་ཟླ་བཟང་རྒྱ་མཚོ། ཨོ་ལེ། བསྟན་འཛིན་ལྷ་མོ། རེད། ཟླ་དབྱངས། དེ་གི་རྟ་མགྲིན་ནོར་བུ། དེ་ནས་མཛེས་མ་དབང་སྒྲོན་མཚོ། དེ་ནས་ང་ཚོ་དགེ་རྒན་དབང་ཆེན་ལྷ་མོ། དེ་ནས་ང་ཚོ་གི་ཨོ་ལེ། དེ་ང་ཚོ་གི་གྲོགས་པོ་ངའི་ཤག་པོ་བདེ་སྐྱིད་ཚེ་རིང་དང་མཉམ་དུ་ད་ངོ་མ། ད་འཚོ་བ། ཡང་ན་ཚེ་སྲོག་གི་ཁྱེད་ཚོ་གི་གོ་རིམ་གི་ནང་ནས་ང་ཚོ་གི་དུས་ཚོད་དེ་ཐུང་ཐུང་དུ་སོང་ནི་རེད། ད་ང་རང་ལ་མཚོན་ན། ངེད་གཉིས་ལ་མཚོན་ན་བསོད་ནམས་དཔེ་ཆེ་པོ་ཅིག་རེད། ལགས་སེ། ལགས་སེ་ལགས་སེ་ལགས་སེ། ངེད་གཉིས་ཀྱི་ཚ་སོང་ནས་ཁྱོད་སོང་འདི་ཚོང་ནང་ཤེས་མི་ཆོག་དབང་སྒྲོན་མཚོ། དབང་སྒྲོན་མཚོ་ངས་བཤད་ཀྱི་ལོ། འདི་བཤད་བཤད་ད་རེད། ད་མ་རེད། མུ་མཐུད་ཅོག་ཤོད་ཤོད། ལགས་སེ་ལགས་སེ་ལགས་སེ། ང་ཚོ་གི་ད་ལྟ་རྒན་གི་ནི་གོང་ནས་རྒན་རྟ་མགྲིན་ནོར་བུ་ཞུ་ལེ་ནང་བཞིན་གི་ལས་བཟོ་བ་ཚང་མ་དང་ཁམས་པ་བརྙན་འཕྲིན་ཁང་དང་ད་ཐེངས་ཀྱི་ལས་བཟོ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་ཡུལ་སྡེ་དགོ་ཨ་དེ་དགོ་ད་ཚེ་ཁྱིམ་གྱི་རྒྱུ། དེ་ནས་ཡུལ་སྡེ་དགེ་ཡུལ་ལ་མ་འོངས་པ་སྔར་ལས་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། ཀ་ཡོད་ཀ་ཀ་ནང་ལ་འོ་མ་ཀ་ཀ། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལེན་བྱས། ཡ། ད་རྒྱ་ཆོད་ས། ད་རྒྱ་ཆོད་ས། ཨ་ཅག་ཅེས་བཤད་བྱུང་མི་འདུག་ཨ་ཡ། ད་དགོངས་པ་མ་ཚོམ། དངོས་གནས་དངོས་གནས། ད་ཀོ་ར་གི་སེམས་ཀྱི་སྐད་ཆ་ཟེར་ཡ་དེ་གོ་གི་མ་རེད་པ། རེད། ངས་ད་ལྟ་ཁ་ལག་བཟོས་ལ་ནང་བཞིན་གྱི་ལང་དུ་ཞུགས། དེ་ནང་བཞིན་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ཨ་ནི་འོ་འདི་ཚོ་ཚང་མ་པ་ཆུང་རྒྱ་བཤད་ཚར་དེ་ལ། ད་ཕལ་ཆེར་དེ་མོ་ཟིག་རེད་དེ་གི། ད་དེ་རིང་ང་ཆོས་ལེགས་འགྲུབ་བྱུང་སོང་ཟིག་རེད་ལ། རེད། དེ་གི་ངོ་མ་གི་ལས་མི་ཚང་མ་གོ་ད་འུ་ཆོས་ཐད་གཏོང་ར་ཅི་ཡོད་གི་མོ། ཨོ་ལེ། ཐད་གཏོང་གི་ལྟ་མཁན་རྣམ་པ་འུ་ཆོ་ཚང་མ་གོ་ད་དེ་སེ་རྒྱབ་སྐྱོར་ཡོད་ནོ་གི་ད་གྲོགས་པོ་ཚང་མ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 ་ད་ངི་ཆོ་ཚང་མ་གོ་ཁྱེད་ཆོ་བཀའ་དྲིན་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ། ཨ་ཡ་ཅི་ལོང་ག་ར། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་མི་འདུག་ཆུ་ད། ཨོ་ད་མི་འདུག་ད། ད་ཁྱོད་ནི་འཁྲབ་སྟོན་ཅི་འདྲ་འདྲ་ཟིག་འཁྲབ་སྟོན་ཨེ། འཁྲབ་སྟོན་ད་རུང་བཟོ་དགོས་ལེ་རེད། དགོས་རེད། ད་གོ་ཨ་གོ་ཨ། ད་ང་ད་རེས་བྲོ་གཏོང་རྒྱུ་དེ་དེ་གི་བཀྲམ་སྐབས་དེ། དེ་ཟ་ལེ་མང་བ་ར། དང་པོ་ཇ་གང་འཐུང་། ཇ་རེ་འཐུང་དང་པོ། ད་ཁྱོད་ལ་ལས་དབང་འདུས་ཚོ་བྲོ་འཁྲབ་ན་དགའ་རྒྱུ་རེད་གོ། རེད། ཡ་དབང་འདུས་ཚོ། ཨ་ཡ། ཡ། ད་ཁྱེད་ཚོ་ངེད་གཉིས་ཀྱི་ལས་ཀ་བརྩིས་དུས་པས། གྲ་སྒྲིག་ཆི་ཟེར་ཡོད་ཟེར་ན་ངས་གླུ་རེ་ལེན། ལགས་སེ། རེད། ད་དེ་ཐུན་མོང་མ་ཡིན་པ་ང་ཚོ་སྡེ་དགེ་ཡོད་གི་དམངས་གླུ་ཅིག་ལེན། ལགས་སེ། དེ་ནས་དབང་འདུས་ཚོ་གི་ཞབས་བྲོ་ཅིག་རྒྱབ་ར། ཐུན་མོང་མ་ཡིན་པའི་ཞབས་བྲོ། ད་དེ་གླིང་ཁ་གི་དེ་བཀྲ་ཤིས་པའི་ཁྱེད་ཚོ་གོ་རུ་རྟེན་འབྲེལ་ལ། ལགས་སེ། ད་རེས་གི། ལེགས་སྐྱེས་སུ་འབུལ་ལེ་ཡིན། ཨོ་སེ་དེ། ལགས་སེ། ཡ་ད་ང་ན་ཧོ་ཡ་ཁྱོད་ད་ག་ཟེར། ཨོ་ཡ། ཨོ། ང་འགོ་དང་པོ་སྐད་སྦྱོང་བརྡར་གཏོང་གི་རེད་འོང་། སྐད་སྦྱོང་བརྡར་གཏོང་། བཀྲ་ཤིས་ལུང་པའི་ཕུ་ནས་གསེར་གྱི་ཆུ་ཆེན་ཡར་ལ་ནས་བབས་སོང་། ཡ། ཡར་ལ་གསེར་གྱི་ཆུ་ཆེན་ཡར་ལ་ནས་བབས་སོང་། ཆུ་ཆེན་ཟམ་ཆེན་བཙུགས་ནས་ཞག་གཅིག་དགའ་སྟོན་ཡར་ལ་ནས་མགྲོན་པོ། ཡར་ལ་ཞག་གཅིག་དགའ་སྟོན་ཡར་ལ་ནས། འདྲེ། ཨོ་རེད། འབུ། ཤོག་ནས་ངན་པ་ཅིག་འདུག་ད་ངེད་ལ་ལམ་ཁྱེར་རེད། ཡག་པོ་ད་ལེ། ཡག་པོ་རེད། ད་ཡིན་ནའི་ང་ག་ངོ་མ་ཡག་མོ་སྤྲང་པོ་ལངས་དྲིན་རེད། ད་ཡིན་ནའི་གཅེན་པོ་རང་གི་ཨ་གཅེན་པོ། གཅེན་པོ་རང་གི་ཕྱུ་པ་དེ་ད་བྱས་ན་ཡང་གཞས་དེ་ག་འཚམ་པོ་བྱུང་མ་སོང་ཨ། ཕྱུ་པ་མ་གོན་ནས་ཟེར་གི་ཡོད་པས། ཕྱུ་པ་སྙིང་རྗེ་པོ་དེ་འདྲས་ཤིག་གོན་འདུག་ཨ། ཨོ་རེད་རེད། དངོས་གནས་བྱས་ན་ཨ་རོགས་བུ་མོ་ཡག་པོ་ཞིག་གོ་འདུག་ཨོ་ད་ཨ་རོགས་ངོ་བུ་མོ། ད་དངོས་གནས་བྱས་ན་དེ་ག་རེ་ཟེར་དགོས་རེད། རྒྱུ་འབྲས་དྲང་མ་སོང་ཨ། ཁྱོད་ཚོ་གི་གཞས་གཅིག་བཏང་ཅིག་ང་གཞས། ཁྱོད་ཚོ་གི་གཞས་བཏང་ནས་ངས་ཞབས་བྲོ་བརྒྱབ། ངས་གཞས་བཏང་དུས་ཙ་ནས་གཞས་དང་ཞབས་བྲོ་བརྒྱབ་གང་ག་ཏུ་བྱེད་ཀྱི་འདུག་ད་དེ་ག་རེ་ཡིན་ནམ། ཁྱོད་རང་ཨ་འདི་ཡིན་པའི་རྟགས་རེད་གས། དངོས་གནས་ཁྱོད་རང་གང་ག་ཤེས་ཀྱི་ཡོད་པའི་རྟགས་རེད་ད། ད་གཅིག་བྱས་ན་ང་མཁས་པ་ཡིན་པའི་རྟགས་རེད་བ། གཅིག་བྱས་ན་མི་ང་རྒྱུས་མངའ་མེད་པའི་རྟགས་རེད། ཡ་ཡ་ད་ཡིན་ད་ང་ཚོ་དངོས་གནས་གང་ག་ལོག་གི་གཅིག་གི་བསམ་དོན་དེ་ངས་ཁ་བསྐང་གི་ཡིན་ད། རེད་རེད་རེད། གཤམ་ནས་ངས་གཞས་ཨ་རོགས་བུ་མོ་དེ་ཡང་བསྐྱར་ཚང་མ་ལ་ཕུལ་གི་ཡིན། ཡིན་ཡང་ང་ཚོ་གི་དབང་སྒྲོན་ཚོ་མུ་མཐུད་ནས་ངའི་གཞས་དེ་ལ་ཞབས་བྲོ་བཏང་གི་ཡིན། ཁྱེད་ཁོར་མོ་གི་ལོང་ཡ་ད་ངས་མ་ཧྲུ། ཨོ། ད་གླུ་གཏོང་རོགས། གླུ་ལོས་ཤོག་གླུ་ལོས་ཤོག་ཁྱོད་སོ་སོས་འཁྲབ་སོ་སོས་བཏང་བྱེད། ད་ང་གི་གཞས་ང་གཏོང་ཞབས་བྲོ་ང་རྒྱག་གི། རེད་རེད་རེད། ཨོ་ཡ། ཁོ་རང་དྲང་པོ་ཐུག་མ་འོང་ཨ། ད། ཨ་ཕ་ལེ་ལེ། མི་དགོས། ང་ད་ཅི་ཞིག་བལྟས་བཏང་ནི། ཨོ་ཡ། ཨ་རོགས་བུ་མོ་མ་འགྲོ་རེ་ཡི་གོ། སེམས་མི་དུས་དང་ང་རང་ཡོང་གིན་ཡོད། ཆུང་ཆེན་བློ་སེམས་གང་གི་སོ་ལ་ཡོང་ན་ཡང་། གཏོང་ཡ། ཡ་ཐབས་ཤེས་ད། ཐབས་ཤོག་ཨ་རོགས་བུ་མོ་དགོང་དང་མཉམ་དུ་འགྲོ། འཛུམ་ཞིག་གཏོང་དང་ང་རང་ཡོང་གིན་ཡོད། ཆུ་ཆེན་མཛེས་སྡུག་སུ་ཞིག་རེད་ན་ཡང་། གང་དུ་ང་རང་མཉམ་དུ་ཡོང་གིན་ཡོད། གང་དུ་མཉམ་དུ་མཛའ་གི་གཏོང་གིན་ཡོད། ཡ་ཡ། ད་དེ་ལ་ཨ་དི་གི་དི་གི་བ་ལ་ཡང་དི་གི་སུམ་པ་བརྒྱད་དེ་ཡ་ང་ང་དྲ་གྲོགས་བམ་ཆེན་དང་ཆུང་ལ་འཇོག་ཐོར་ཐོར་ཚ་སོ་ཆུང་དུང་དཀར་ཡོལ་སོགས་པའི་དེ་མ་དེ་གྲོགས་དེ་ལ་མ་མ་དེ་ལ་ཕོ་དེ་ལ་ཕོ། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། གང་ལྟར་དགའ་བོ་མེད་ཀྱང་ཁྱེད་རང་ཡིན། ད་དེ་པ་ཆུང་རྒྱལ་ཡོན་ཆང་ཞིག་རེད། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། ཨ་རོགས་བུ་མོ་ཚོ་ལ་བབ་ཏུ་བབ་ལས་ལ་ཉེ་བའི་ཚེ་སྲོག་ང་ལ་ཤོར་ར། ཡང་ན་ཁྱོད་ཀྱི་ཡིད་ཀྱི་གཏམ་དུ་ངེད་གཉིས་བར་གྱི་ལས་དབང་མཐུན་པའི་ཡིད་ཀྱི། ད་དེ་ཁོ་རིན་རྩ་ཞིག་ལ། ཨ་རོགས་བུ་མོ་ཚོ་ལ་བབ་ཏུ་བབ་ལས་ལ་ཉེ་བའི་ཚེ་སྲོག་ང་ལ་ཤོར་ར། ཡང་ན་ཁྱོད་ཀྱི་ཡིད་ཀྱི་གཏམ་ར་ངེད་གཉིས་བར་གྱི་ལས་དབང་མཐུན་པའི་ཡིད་ཀྱི་དུང་དུང་། ཨ་རོགས་བུ་མོ་མཉམ་དུ་འགྲོ། འཛུམ་ཞིག་གཏོང་དང་ང་རང་ཡིན་ཡོད། ཆུ་ཆེན་མཛེས་སྡུག་སུ་ཞིག་རེད་ན་ཡང་། གང་དགའ་བོ་མེད་ཀྱང་ཁྱེད་རང་ཡིན། ཡ། ད་ལེ་ཚན་འདི་གྲུབ་དུས་ཆི་རེད་ཟེར་ན་ང་ཚོ་ལ་གཅིག་ཟེར་ན་ཕན་ཚུན་བར་གྱི་བརྩེ་བ་དང་ཐག་ཉེ་པོ། ཆི་རེད་ཟེར་ན་དེ་འདྲ་གི་རྩེད་མོ་གི་འཁྲུག་ནི་ང་ཚོ་བར་ལ་ཅིག་ཆི་ཟེར་དགོས་རེད། སྔོན་མ་སེམས་ཐག་ཉེ་པོ། དེ་གྲོགས་པོ་ཡིན་ན་གྲོགས་པོ་ལ་ཆི་ཟེར་དགོས་རེད། དེ་ལ་རྒྱུས་ལོན་ཟབ་རྒྱུ་དང་ཆི་ཟེར་དགོས་རེད། གཅིག་བར་ལ་གཅིག་ངོ་ཤེས་ནས་རྩེད་མོ་དེ་གི་གོ་རིམ་བརྒྱུད་ལ་ང་བསམ་ནས་སེམས་ཐག་དེ་ཇེ་ཉེ་ཇེ་ཉེ་འགྲོ་གི་བསམ་འདུག་ཨོ་ཡ། ཡ། ཨོ་ཡ། ད་ ཁྱོད་ཞབས་བྲོ་གཏོང་དུས་ལྷང་ལྷང་རྒྱུག་གི་རེད། ཧམ་ད་ཆེ་སོང་ཟེར་བྱུང་། ཨོ། ཤི་ཏེ་ལི་མ་གི། ལགས་སེ་ལགས་སེ། ད་དེ་ཞབས་བྲོ་དེ་ལ་ཤོག་བཀྲ་མའང་རྒྱག་དགོས་རོགས། ཨོ། ཙིག་མ་སུན་ལ་ཅི་རེད་མ་རེད། ཡ་ཡང་ཅི་སི་ཤོག་ད་ནི་འོ་ད་ཤ་ཟ་དགོས་ད། ཨ་ཡོ། འདི་ལན་པའི་འོ་ཁ་ན་འདི་ལན་པའི་ལ་ཁ་ཚོབ་ཏྲ། ཨིར་ཁ་ལེ། ཨོ་ཡ། ཨིར་ཤ་ཆུང་ཆུང་མ་རི་ཁར་ཙོམ། ཅ་ཀོ་ཐོ། ཨོ་འདི་ཨ་མདའ་ཡིན་འདྲ་ནི། དོ་རི་བས། ང་འདི་ཤ་རྒྱན་ལ། ཨ་མདའ་ཡིན་འདྲ། ཨོ་ཡ། ད་ནང་ད་མི་འདུག་ཨ། ཨོ་ད་བྱས་ན་ང་ཚོ་ད་ལྟ་བར་དུ་ཁྲོ་ཐུང་བྱང་བུ་དེ་ག་འདྲས་བེད་སྤྱོད་བྱས་མེད་ཅིག་ཡང་མགོ་ནས་ཅིག་དྲན་གསོ་བྱས་ན། ལགས་སེ། ཨོ། ཡ་དེ་རིང་ཁྱོད་གཉིས་ནས་ད། ཁྱོད་གཉིས་ཁྲོ་ཐུང་བྱང་བུ་ག་འདྲས་བྱས་པ། ཀི་ཧི། ཀི་ཧི་རེད་པས། རེད། ཁུ་ཆོས་ངུ་གཉིས་ད་ཁྱེད་ཆོ་ཚང་མ་མྱི་ཁུར་རང་རང་ང་ཀི་ཧི་ད་ངུ་གཉིས་ང་ཚོ། བསྟན་འཛིན་ལྷ་མོ་ཨ་ན་ཅི་དྲི་བྱང་གི་ལེ། མ་བུ་ཅི་ཅི་དྲི་ཧེ་ཟི་ལེ་ཨ་ཟེར། ཀི་ཧི་ཧི་རེད་ཨ་ཟེར་ཟེར། ཁྱོད་གཉིས་ཡ་བྱས་ན། ཀི་ཧུ་ཧུ་ཟེར་རྒྱུ་ནོ། ཀི་ཧི་ཧི་ཟེར། འདི་ག་ཉང་ཅིག་འདོན་གི་ཟེར། ཀི་ཧི་ཧི་མ་རེད། ཀི་ཧི་ཧི་ཟེར། རེད་ཨ་ན་ཡི་གེ་ཅིག་གྲོང་བསྟན་ནས་ངས་མ་སོང་འདས་ཟིན་མེད། འདས་ཉིན་ལ་རེད་མིན་གི་སོང་ཞིག་ངས་ཅི་འདས་ཟིན་མེད། ཁོ་གཉིས་དེ་ང་རྣ་བ་སྐོར་བཅད་མ་བྱུང་། ཁྱོད་གཉིས་དེ་ནས་ཕངས་སོང་ཟེར་ལ་དེ་ནས། འདས་ང་གྲོང་ ད་ཕངས་སོང་ཟེར། ད་དེ་དེ་ཁྱེད་དེ་བཟོ་གི་ཤེས་སམ། དགེ་རྒན་ད་ཡང་རེ་ཞིག་ནས་ང་ཉ་རིག་དེ་བྲིས་སོང་ཟེར། དབང་ཆེན་ཟེར་དེ། དེ་ཁྱོད་གཉིས་རེད་མོ། ཁྱོད་གཉིས་དེ་ཅི་ཡིན་དེ་གོ། རེད་ང་གཉིས་ང་ཡིན་དེ། དབང་ཆེན། ཁྱོད་གཉིས་ཅི་རེད་གོ། སྡེ་དགེ་སྤྲང་མོ་ཤི་དེ་ཟེར་གི་ལེ་རེད། མ་རེད། ཁོ་རེ་ང་སྡེ་དགེ་སྤྲང་མོ་དགའ་ཟེར་ནས་ཨ་རང་ང་མི་ལ་སོང་ངས་ཁ་བརྡ་ཟེར་ར་མེ་ལ་དེ་དང་ཨ་རང་མེ་ལ། ཁོ་རེ་ང་སྡེ་དགེ་སྤྲང་མོ་དགའ་ཟེར་ནས། དེ་ཅི་ཟེར་རྫོགས་གོ་གཏམ་འདྲ་ནོ་གི་ང་ལས་དགའ་གི་དགའ་གི། ང་དངོས་གནས་རྣ་བ་བཅད་མ་བྱུང་། མ་རེད་མ་རེད། དངོས་གནས་དཔེ་སྐྱིད་པོ་ཞིག་འདུག་བ། ངས་དེ་གོ་ས་འདི་ནི་འདྲེ་རྡོ་རེད་ར། དེ་ངས་ཡང་ཁ་བརྡ་ཉན་མེད་ཕ་རྒྱུགས་སོང་ནས་རྒན་ལགས་ཀྱིས་ཁོ་གིས་བ་གཅིག་ལངས་བསྡད་དང་ངས་ལྷ་མོ། ང་སྡེ་བའི་དགེ་དྲང་མོ་དགའ་ཟེར་དང་ངོ་ཚུར་ར་ཁོ་རེ་ཨོ་ཡིན་མ་བསྟན། ད་བཟང་ང་སྡེ་དགེ་དྲང་མོ་དགའ་ཟེར་དང་ངོ་ཧ་ར་ཁོ་རེ་ཡང་ལྷ་མོ་ང་སྡེ་དགེ་དྲང་མོ་དགའ་ཟེར་དང་ད་བཟང་གཅིག་ཉན་ནི་ཨེ་སྐད་ཆ་འདི་ངས་ད་ལྟ་གོ་མྱོང་ཟེར་པས་ཟེར་མྱོང་ཤེས་ཐལ། ཤེས་ཐལ་ཡ། ཤེས་ཐལ་ཤེས་ཐལ། ད་བཟང་ངས་ཤེས་སོང་། ད་ནི་ངས་ཤེས་བྱུང་ཡ་མ། ད་ཡང་ཁྱོད་ལ་རྒྱ་མ་ཅི་ཡ་ཟི་ལེ་ཉི་ཧོ་ར་ག་གི་ད་ནི་ཨོ་ཆེ་ཡ་མ། ང་ནི་དངོས་གནས་ད་ལྟ་བར་དུ་འདི་ཁྲོ་ཐུང་བྱང་བུ་དེ་བརྩིས་པ་ན་རྐང་གཅིག་ཧ་གོ་མ་བྱུང་། རེད། ཅི་བྱེད་དུ་ཅི་ཟེར་གི་གི། ཁོ་ཚོས་བརྩི་དུས་ལས་ཁོ་ཚོས་ཀི་ཁི་ཁི་ཧ་གོ་མ་འདི་རེད། ངེད་ཚོ་འདི་རེད། ང་ཚོ་འདི་རེད། འདི་ལན་གི་འདི་མོ་ཁོ་རེད། དེ་རྣ་བ་སྐོར་རྐང་གཅིག་མ་བྱུང་། འདི་ངས་མ་ཤེས། རྣ་བ་སྐོར་མ་བྱུང་། བ་འདྲེ་ཚོ་ཟླ་བ་མ་ཤེས། ཝང་ཆེན། འོ་ནི་ད་དགེ་དཔང་ག་དམ་དམ་མི་ཟེར། ཆུང་འཛིན་ན་སྐད་ལྟ་བ། ང་ད་ངོ་མ་ཧྲ་མ་ཐུ་ལྟ་བ་ལྟ་བ་དགོས་ཀྱི་ཨོ་ལེ་ཟེར་ནི། ད་ང་ཚ་ར་ཡོང་། དགེ་དཔང་ག་དམ་འཛིན་ན། མ་ཤེས། ཡ་ཡ་ཡ་ཅང་གུ་ཟེར་ཨོ་ལེ། ཡ་ཡ་ཡ་ཅང་གུ། ད་ང་སོང་ཁྲིམས་དུ་གོ་ནི་མ་རེད། ཅི་ཟེར་ངེད་གཉིས་འདི་རེད་འགའ། རེད། མཉམ་འདི་རེད། འདི་རེད། ངས་འདི་རེད་ཡིན་ནོ་ངེད་གཉིས་ཀྲུང་ དེ་ལས་ངས་ཁོ་གཉིས་ལ་མདའ་ཡོང་གི་བརྙན་ལེན་དགོས་འདུག་ཟེར། དྲན་གཏད་ཀྱི་ཡག་དགོས་འདུག་ཟེར། འདི་འདྲ་ཟེར། ཁོ་གཉིས་ཀྱི་ཀྲུང་བརྙན་ལེན་འདི། ཐ་ལ་ཁྱོད་ཀྱི་ཁྱེད་དེ་ལས་ཁྱོད་ཀྱི་ཁོ་སོ་སོ་མ་ལ་བཤད་དགོས་ཟེར། དེ་ལས་ང་ཚ་རེད། ཁོ་ཅི་ཟེར་བ་རེད་ཅི་ཟེར་ཨེ་ཤེས། གོ་སྐབས་མ་ཚ་རག་མ་ཐི། འདི་ཅི་ཟེར་རེད་ཟེར། འོན་ཀྱང་ཡང་ངེད་གཉིས་དང་པོ་མདའ་ཡོང་ཅི་བཟོ་གི་འདུག་དེ་ནས་ཁོ་ཚོ་ཚང་མ་བཟོ་ལེ་ཡིན་ཡ་ཟེར་ཡ། ད་ངས་རེད་མི་གི་སོང་ཞིག་བཟོ་ལེ་མེད་ཟེར་ལེ་ད། རྒྱ་ནག་གི་མང་ཆེ་ཧ་གོ་གི། དྲན་གཏད་ཀྱི་ཚ་གི་ཟེར་ཁ་བཤད་ཟིན་མདའ་ཡོང་། ཁོ་ལ་ཕ་ན་གཙང་བྱེད་རོགས་ཁྱེད་འགྲོ་རྫི་ས་འགི་ཡོང་ཟིན་གི་ལ། ང་དེ་འདྲ་བྱས་ཚར་སོང་། དེ་ག་ཚོད་ལས་ཚར་སོང་ལ་ཁོ་དེ་ག་ཚོད་ལས་ཚར་ན་ཁོ་མ་བྱེད་མ་བྱེད། ང་ལམ་སང་མ་བཞག་ལ་ཁོ། ང་འདི་མོ་ཟིག་སྲིད་ད་གི་དེ་གི་ང་ཞིག་གི་རྩིས་མ་ཉན་རྩིས་མ་ཉན་ཟེར། ད་ཚང་མ་ཁེ་སོང་མོ་ངེད་གཉིས་མ་མེད་ལེ་ས་ར། མེད་གི། ཁྱེད་གཉིས་ངོ་མ་ཐོག་སི་དེ། རེད་ཤག་ཡ་ཁ་ཡ་ངོ་ཀྲང་ཐོག་ཡ་བཀྲ་ཤིས་བདེ་ལེགས། ཡ་ཁྱེད་གཉིས་ངོ་མ། ད་ག་ཆེད་དུ་མཉམ་དུ་གཅིག་ཡིན་ད། བཀྲ་ཤིས་བདེ་ལེགས། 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 ང་ཚོ་མཉམ་དུ་ དགའ་སྤྲོའི་གླིང་ག་གཏོང་། མི་སྤྱང་པོ་འདྲ་ཅིག་ཡིན་ན་རྟ་མགྲིན་ནོར་བུ་འདྲ་ཅིག་དགོས་རེད། ཨོ་ཡ། དགེ་རྒན་སྤང་རྒན་ལགས་འདྲ་བཟོ་ཅི་མི་ཤེས། དགེ་སྤང་རྒན་ལགས་འདི་འདྲ་ཅིག་ཡིན་ན་ཨ་ཅག་དབང་འདུས་ཚོ་ལ་རེད། ཡ་ཨ་ནི་ཡུལ་ག་གེ་བོད་པའི་ནང་ལ་འོ་ཇ་བཏུང་ཙག་བྱས་མེད་འགྲོ་ཕལ་ཆེར། གཅིག་ནས་རྫིག་པོ་ཆགས་ཡ། རེད། གཉིས་ནས་སྐྲ་རིང་པོ་ཆགས་ཡ། གསུམ་ནས་གཟུགས་སྐྱེ་གོ་གི། བཞི་པ་དེ་གཟུགས་པོ་དེ། འདི་ཅི་མ་ཡུར་བ། རྒྱབ་ལོགས་ནས་སྐད་སྙན་པོ་ཆགས་ཡ། འོ་འདི། ཨོ་ཡ་ཨོ་ཡ་ཨོ་ཡ་ཕལ་ཆེར་ཡེ་ག་ག་ཡ། ཕལ་ཆེར་མ་རེད་ད། བརྒྱ་ཆ་100། ཨོ་བརྒྱ་ཆ་100། བརྒྱ་ཆ་100། ཨོ་ཡ། ཨོ་ཡང་དེ་ཏེས་སྐྱིད་སོང་། ཨོ་ནི། ཅོ་ཏོ་ཏེ་ཏེ་ཏེ། ད་དེ་ནང་གཏོང་ནི་ཞིབ་གཏོང་ནི་ཀླད་པ་ ད་ཞེ་དྲག་གཏོང་ཡ་མི་འདུག་དངོས་གནས་གཏོང་ཡ་མི་འདུག་ད་དེ་ན་སྐྲ་མ་གྱི་ཉན་དེ་འདྲ་ཡིན་དངོས་གནས་སྐྲ་རིང་པོ་ཞིབ་ཆགས། ད་དེ་ང་ཁྱི་འདུག་ན། ཨོ་ཁི་སོང་། ཡུ་ག་ག། ཨོ་ཡུ་ག་ག། ཡུ་ག་ག་ག་ཡི། ག་ཡི་ལྷ་ས་རེད། ཨོ་ལྷ་ས་རེད། ལྷ་ས་རེད། ཡུ་ག་ག་སི། རི་མོ། ཕལ་ཆེར་ཁོ་ཚོ་གི་རི་མོ་དེ་ཕལ་ཆེར་གནའ་གི་རི་མོ་ཡིན་ས་རེད། འབྲུག་མ་ཡ་འབྲུག་ཁ་འབྲུག་ཡ་ད་འདྲ་པོ་ཡིན་ད་ཚང་མ། ཚང་མ་ཤེས་ས། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལྷག་བྱས། ད་ས་དུ་ད་དུང་ཡ་མང་དྲགས་ཅིག་དུ་ད་སྐྲ་ཆགས་འདུག་མཐོང་རྒྱ་བོ། ཏེ་ཏེ་ཏེ། སྐྲ་རིང་པོ་ཆགས་འདུག་ཨ། ད་ས་ཁི་སི་ངོ་ཤེས་འགྲོ་གི་འདུག་སྐྲ་མི་འདུག་བ། རེད་བ། ཉི་མ་ཁ་ཤས་ནང་དུ་འགྲོ་ ཉི་མ་ཁ་ཤས་ནང་སྐྲ་འདི་གི་ཚིག་ཏེ་ཏེ་ཏེ། ཐོག་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ང་ཚོ་ནོར་བུ་ལགས། ད་ང་ཚོ་དགའ་སྤྲོའི་གླིང་ག་སྐབས་བཞི་པ་གི་དེ་ནས་མགོ་བཀྲ་ཤིས་ཤིང་མཇུག་བདེ་ལེགས་པའི་སྒོ་ནས་མཇུག་རྫོགས་པ་རེད། དེ་གོ་རིམ་ཁྲོད་ནས་ང་ཚོ་སྐར་མ་གསོག་པའི་གི་གོ་རིམ་དེ་འདྲ་ཞིག་ཡོད་པ་རེད། དེ་གང་རེད་ཟེར་ན། ད་ང་ཚོ་གི་ལག་རྩལ་སྦྱོང་རྒྱུ་དང་། དེ་ནས་རྩེད་མོ་རྩེ་རྒྱུ་དང་། དེ་མ་ཡིན་པ་ཨེ་མོ་སེ་དང་། དེ་ནས་གླིང་གི་ཇོ་རུ་དང་གླིང་གི་ཁྲོ་ཐུང་གཞོན་པ་ལ་སོགས་པ་བརྒྱུད་ནས། དེ་ནས་གླིང་གི་ཀ་ཆེན་ཟེར་བའི་དེ་འདྲ་གི་མཚན་སྙན་ཞིག་ཡོད་པ་རེད། ད་དེ་གང་ལ་ཐོབ་ཡོད་རེད་ཟེར་ན། དེ་ནས་རྒན་དཔལ་ཆེན་དབང་རྒྱལ་ཚོགས་པ་ལ་ཐོབ་སོང་། དགའ་བསུ་གནང་རོགས། ཐུགས་རྗེ་ཆེ། ད་རྒྱབ་སྐྱོར་རྒྱག་གི་ཐོག་ཏིམ་དེ། མ་རྒྱག་རུང་རྒྱག་རེད་ཡ། ད་མ། ག་ལེ་རྒྱག་ཕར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 ་ཚུར་ལེན་མི་སོང་ཁོམ་ཕན་ལེན་རོགས། རྒན་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། དེ་རེད། དེ་ངོ་མ་སྤྲང་མོ་རེད་ཚར་ད་ར་དེ་མཛེས་ཚར་དེ། ཡ་ད་ཆང་ཡ་ཆང་ཆང་ཆང་ལོ་ལེ་ཡོང་མིན་སྤྲོ་ཆང་། པ་ར་བཏགས་ཚར་དེ་ང་། ཨོ་ད་ཆང་གི་ལེ་རེད་ཡ། ད་ངས་ཡིན་ད་བྲོ་གདོང་རྒྱུ་གླུ་ལེན་རྒྱུ་གི་མ་གཏོགས་ཡིན་པ་ག་ན་ང་ཁྱི་ཤེས་ད་ད། ཡ་ད་དེ་ག་བཤད་ན། ཁྱོད་རང་འབྲས་དཀར་བཤད་ཤེས། ཨོ་རེད་རེད་རེད། རེད་བ། འབྲས་དཀར་བཤད་རེད། འབྲས་དཀར་བཤད་ཤེས་ཀྱི་ཅོ། རེད་ཨང་། ད་འབྲས་དཀར་བསམ་པ་དོན་གྲུབ་ཟེར་ད་མ་སོང་ས་ཡང་གཅིག་ཀྱང་མེད། མ་བསྡད་ས་ཡང་གཅིག་ཀྱང་མེད་ཟེར་རེད་ར། རེད། ད་རེས་ངེད་ཀྱི་གླིང་ཁ་འདིར་ཐོན་དུས་ང་འབྲས་དཀར་བསམ་པ་དོན་གྲུབ་ཀྱི་རེད་ར། ད་རེས། ངས་རྟེན་འབྲེལ་མ་རྒྱག་གཅིག་རྟེན་འབྲེལ་མ་བྱེད་གཅིག་ཀྱང་མེད་ཟེར། ཨོ་ལེ། ད་རྟེན་འབྲེལ་འགྲིག་དགོས་རེད་ད། ད་རྟེན་འབྲེལ་འགྲིག་ཅིག་ལས་ཉི་ཤི། ད་ང་ཨ་ཇོ་འབྲས་དཀར་དཀར་པོ་ལ་ང་ད་ནང་ཡོང་པ་ག་ནས་ཡོང་། ད་ནང་ཡོང་པ་ཤར་ནས་ཡོང་། ད་ཤར་རྡོ་རྗེ་སེམས་དཔའི་མདུན་ནས་ཡོང་། དུར་དགོང་འགྲོ་བ་ག་ལ་འགྲོ། དུར་དགོང་འགྲོ་བ་ནུབ་ལ་འགྲོ། ནུབ་སྣང་བ་མཐའ་ཡས་མདུན་ལ་འགྲོ། ད་ང་ཨ་ཇོ་འབྲས་དཀར་དཀར་པོ་ལ་ཤེས་པ་ལན་གསུམ་རྒྱོབ་ཤོག་ཟེར། སྐོར་བསྟོད་པ་ལན་གསུམ་རྒྱོབ་ཤོག་ཟེར། ད་ཁ་འབབ་ཆུ་བོ་རྣམ་བཞི་མགོ་ཁོག་ལ་ནི་གངས་དཀར་ཏི་སེ་དཀར་ལ་གཟི་མདངས་ལྡན། ད་ངོ་མཚར་ལོ་རྒྱུས་ལྡན་པའི་གནས་མཆོག་དེ་ནི། ཡ། གཡུ་འབྲུག་སྟེང་གི་སྡེ་དགེ་རེད། ལགས་སོ། བཀྲ་ཤིས་བདེ་ལེགས། ད་ཆོག་རེད་སོང་སྡེ་དགེ། ཡ། ད་རེད་དེ། རེད་དེ། རེད་དེ་ལས། ཁྱོད་ཀྱིས་དཀྱིལ་ནས་བརྗེད་མི་འགྲོ་གསུངས་རོགས། ད་འགྲིག་སོང་འགྲིག་སོང་། མ་རེད་མ་རེད་མ་རེད། ད་མཚམས་ག་རེ་ཟེར་དགོས་རེད། འབྲས་དཀར་ཐུང་ཐུང་བཤད་ན་འགྲིག་འདུག་རེད། ལགས་སེ། མང་པོ་བཤད་ན་སང་ཉིན་ནམ་ལངས་འགྲོ་རེད་ད། ཨོ་རེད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 ། རྟེན་འབྲེལ་ཟེར་ཡ་ཏོག་ཙམ་ཡོད་ན་འགྲིག་གི་རེད་བ། རྟེན་འབྲེལ་འགྲིག་ཚར་ལེ་ད། ལགས་སེ། ཨོ་ཡ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་འདུག་གླིང་གའི་སྐར་ཆེན། ཝ་གི་ད། ཨོ་སྐར་ཆེན་དངོས་གནས་རེད་ཤག་གུ་ལོག་བལྟས་བྱས་ད་མི་འགྲོ་སོང་། དབང་གྲགས་ཚོ་གི་དེ་རིང་སྐར་ཆེན་གྱི་ཤེས་ཡོད་ས་རེད་བ། རེད། ཡིད་ཀྱི་ཐུགས་ལ་སྐར་མ་ཡོད་མ་རེད། ཨོ་ཡ། ངས་ཆུང་ཆུང་བཤད་དེ་བྱུང་། ཁོང་ཚོས་འོ་དེ་བལྟས་བྱས་ད་མི་འགྲོ་སོང་། ད་རྟེན་འབྲེལ་མ་འགྲིག་གང་ཡང་མེད་ཟེར་གཟུགས་པོ་ཕེབས་ལ་སྐར་མ་རེད་འདུག་གི་ཐུག་རེད། ཨོ་ལེ། ཨོ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། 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 ང་ཚོ་ལས་དང་བསོད་ནམས་གཅིག་གི་དབང་གིས་ཟེར་གི་རེད་བ། རེད་རེད། མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲོགས་པོ་གྲོགས་མོ་འདི་འདྲའི་མང་པོ་ཅིག་གནས་མཆོག་སྡེ་དགེ་ལ་འཛོམས་ནས་དགའ་སྤྲོའི་གླིང་ག་སྐབས་བཞི་པ་ནང་ཞུགས་ཐུབ་ཀྱི་དེ་ངོ་མ་སེམས་པ་དཔེ་མ་སྲིད་པ་དགའ་པོ་བྱུང་། ཨ་ནི་ད་ངོ་མ་ཉི་མ་གཅིག་གི་ནང་ང་ཚོས་ས་ག་ཤེད་ག་ཡོད་ས་ལ་འགྲོ། ཨ་ནི་སྡེ་དགེ་གི་རིག་གནས་ལོ་རྒྱུས་ཡུལ་སྲོལ་གོམས་གཤིས་ལ་སོགས་པ་ལ་ཅི་ནས་གང་ནས་གི་ད་རྒྱུས་ལོན་དང་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་རག་བྱུང་ང་། རག་སོང་། ད་ངོ་མ་ཅན་གི་དཔེ་མ་སྲིད་པ་དགའ་པོ་བྱུང་། དེ་མ་ཚད་དེ་ལས་ཀྱང་ང་ཚོ་ལ་སེམས་འགུལ་ཐེབས་པ་འདྲ་ཅིག་ཡིན་ན་སྡེ་དགེ་གི་ལ་དང་ལུང་པ་ག་ན་འགྲོ་ན་ཡང་ཁོ་ཚོའི་གི་ཡུལ་མི་སྤུན་ཟླ་ཚོས་དགའ་བའི་འཛུམ། འཇམ་པའི་ཚིག་དེ་འདྲ་བཟོ་བསུ་མ་བྱེད་འོང་དུས་ངོ་མ་སོང་ཨེ། ང་ཚོའི་ལེ་ཚན་དེ་ལ་ངོ་མ་བ་གི་སྤྲང་བོ་ལྟ་སྲོལ་ཡོད་བསམ་གི་ད། དེ་ཡག་ཅིག་ཨ་ཐེན་ལྟ་གི་ད་ཨ་སོ་སེམས་ཤུགས་འདྲ་སྤྲད་འོང་དུ། རེད། དེ་ད་རེས་ཉི་མ་གཅིག་གི་ནང་ཁྱོད་བག་ཆགས་ཟབ་ཤོས་དེ་ཅི་རེད་ད་ཅི། ད་ནང་ཀ་འགྱོ་དགོས་ནི་རེད། འགྱོ་དགོས་གི་ན་ཡང་དགའ་རྒྱུ་ར་ཡོང་གི་ར་ཡང་ཆི་ཟེར་དགོས་ནི་རེད། རེད་རེད་རེད། ད་ནང་ཀ་ཕྱིར་ར་སོང་ན་ཞི་མོ་རིག་ཐུབ་ཀ། ཨོ་ལེ། ཡང་དགའ་གི་ཡང་བུད་སོང་ན་ད་ཨ་ཆི་འདི་ཡང་ད་འཇིག་རྫོགས་སོང་ཟིག་མོ། ཨོ་ལེ། ད་ཞི་མོ་ཟིག་ཡོང་ན་ནང་ཤི་ཤོ་སོང་ངས་སྒྲོལ་མ། ཨོ་བུ་མོ་སྒྲོལ་མ། ཨ་མ་སྙིང་མ་རྗེ་ན། ཕ་མ་གཉིས་ཀ་ཟ་རྒྱུ་ར་དེ་ཁྱེར་ཡོང་ད། ཨོ་ཡ། ཕ་མ་གཉིས་ངུ་ཚོ་དཀའ་བོ་ཚང་མ་གོ་གང་གི་ཞིག་བཏང་ངས། ཨོ་ཡ། ངུ་ཞི་མོ་གི་ར་དེ་ཡི་ལ་མོ། ངས་ངོ་མ་གི་དེ་རི་ཟ་ཤ་བཙོས་ནས་ཡོད་ནས་ཁུ་ཆོ་རེ་གོང་ནས་ཚུར་ར་ཡོང་ངས་ཤ་བཙོས་ནས་ངུ་སོ་བཞག་བཏང་ཡོད། ཨ་མ་གི་ཟ་རྒྱུ་མ་འདོད་ལོས་ཨ་མ་རེ་མ་ཁྱོད་ཕ་བུ་ཐུང་གི་ཧོ་ཟེར་གི་འདུག་ན་ད་ཞ་ཡི་ཆོ་ངོ་མ་སྙིང་མ་རྗེ། ངས་སྒྲོལ་མ་དེ་ད་རྗེ་ཀི་བཟོ་གི་མ་ཧ་ཆི། ཨོ་ལེ་ཨོ་ལེ་ཨོ་ལེ། སྙིང་རྗེ། ཁྱེད། ངས། ངས་ཁྱོད་ཡིན། ཁྱོད་དེ་འདྲ་བྱས་ནས་ཡོང་མ་སོང་ལས་ཁྱོད་ལ་མ་གི་ཤི། ཤ་ཟ། ཨ་ཡ། དེ་འདྲ་རེད་ཤག་ད་ད་རེད། ད་ང་། ད་མ་གི་ཡ། ད་ཁྱོད་རང་རེད་དེ་ད། ང་ཉི་མ་བཅུ་གྲངས་ནང་ནས་ད་སེམས་དགའ་བཟོ་གི་ནི་བརྗེད་དཀའ་བ་གི་ཉིན་མོ། སྨན་ཤོད་འགྲོ་སྒང་དེ་ཉིན་མོ་རེད། རེད། དེ་ཉིན་མོ་ང་དགའ་མོ་སྤྲང་མོ་རེད་དེ་ཁྱེད་རེ་བཟོ་རྗེས་ལ་དེ་ན་སོང་ས་རེད། ད་དགའ་མོ་སྤྲང་མོ་རེད་དེ་ཡ་ཚང་མ་ཧ་གོ་རེད་དེ་ཡིན་ན་ཨ་ན་ཨ་ཙི་ཙི་ལེ་ཚན་རྗེས་མ་གི་ཉི་མ་ཁ་ཤས་དེ་ལ་ད་རུང་སྨན་ཤོད་ས་ཆ་དེ་དྲན་འདུག་མིག་ནང་མིག་སེར་ཙམ་དེ་ན་ཤང་དུ་རོ། ས་ཆ་དེ་ག་འདྲ་ཡོད་མེད་ཧ་གོ། རང་ཕམ་སོང་། ད་རེས་གྱོང་ཞིབ་ར་ཤ། རེད་འདུག་བ། ཤོག་བྱས་དངོས་གནས་འགྲོ་ཡ་རམ་བྱུང་བ། འོ་རེད་ཤག་ང་དངོས་གནས་བྱས་ན་ད་དགོང་དག་དེ་ལ་དེ་བྱས་ཡིན་ད། ང་རང་ད་སེམས་ནང་ལ་ང་སང་ཉིན་སྨན་ཤོད་ལ་ད་ཡིན་ད་མིན་ད་འགྲོ་དགོས་ཡོད་དེ་ཡིན་པ་ཐུག་ཤོག་ཟེར་སེམས་ནང་ལོགས་ལ་ག་རེ་ཟེར་དགོས་རེད། སྨོན་ལམ་རྒྱབ། དེ་སྨོན་ལམ་རྒྱབ་བྱས། ཁོ་ག་མེ་ལོང་དེ་དེ་རྒྱབ་ཡོད། ཨ་ང་ཚོ་དེ་བྱས་དུས། ཐམ་སོང་ན། ཨ་རེ་སྐྱིད་པོ་བྱས་ཐམ་སོང་བ་ཅོ་ར། ཐམ་སོང་ང་། ང་གཉིས། ད་དེ་ཡག་པོ་བྱུང་སོང་། ང་དེ་ཉིན་དངོས་གནས་སྐྱིད་པོ་བྱུང་སོང་། དེ་ཡིན་དུས་ད། འདབ་བཟང་རྒྱ་མཚོ་དང་བསྟན་འཛིན་ལྷ་མོ་གཉིས་ག་འདྲ་བྱུང་སོང་། ཁྱོད་གཉིས། ད་ག་རེ་ག་རེ་ག་རེ། ཇོ་རུ་འགྲོ་ར། ཇོ་རུ་འགྲོ་ར་ཨང་། རེད། མ་ངས་ལ་ཟིག་གི་བཤད་མེད་ད། ཁྱེད་ཅི་བཤད་ཡ། བསྟན་འཛིན་ལྷ་མོ་ལ་གོ་སྐབས་སྤྲད་ཚར་དེ་ཡ། ད་ཐེངས་དགའ་སྤྲོའི་གླིང་ག་སྐབས་བཞི་བའི་ནང་གི་ད་ཅིག་ས་ཆ་ཆ་གི་ནང་གི་ངར་གི་ཙི་གི་བརྗེད་མི་ཐུབ་རྒྱུ་ཇོ་རུ་འབྲོག་ར་རེད། རེད། རྒྱུ་མཚན་ད་ངར་ཀ་ཆུང་དུས་ཟིག་གི་འབྲོག་ས་ནས་ལག་ཆགས་ཟིག་རེད། རེད། ད་གི་ཇོ་རུ་འབྲོག་ར་སོང་དུས་ཅིག་ཆི་ཟེར་དགོས་ནི་རེད། ད་ཚུར་ར་ཟིག་གི་འདྲ་མིན་ཟིག་གི་ལེ། ད་ཁོང་གིས་ཤེས་འོང་ལེ་འགི་ཡ་འགི་ཧོ་ཧོ་ཡིན། ད་གི་དེ་ནས་ང་ཆ་དོན་དག་མང་ཟིག་དགེ་རྒན་དཔལ་མགོན་ཡོང་ཐ་རེད། ད་གི་ག་རེད་ད་གི་སྒྲོལ་མ་སྒྲོལ་མ། མ་རེད། རྒན་དཔལ་མགོན། ཨ་ནི་གི་ང་གླིང་སྒྲུང་ཚབ་ཟིག་རེད། ད་བཟང་ཨོ་རེད། ད་རེད། རྒན་དཔལ་མགོན་ཡོང་བཏང་ནོ་ད་གི་ཅིག་ཡུལ་དྲན་བཏང་ནི་མིན་ན་ཅོ། ཕ་ཡུལ་དྲན་བཏང་ནི་མིན་ག་ཟིག་ག་དྲན་བཞག་ད། ཟིག་གེ་དྲན་བཞག་ཟིག་གེ་དྲན་བཞག་ཁག་མེད་ཡ། ད་རེད་ད་ཁོ། རེད། ཐེངས་དང་པོ་གླིང་ག་གཏོང་ས་འོ་ར། དེ་ཟིན་ནས། ཁྱོད་ནི་ཨ་ནི་གི་གེ་སར་སྒྲུང་བརྩམས་ནི་རེད། རེད། དེ་ནས་ཡོང་དེར་ད་དེ་ནས་དོ་སོག་དེ་ནི་ར། ཨོ་ཨོ་སོ་དེ་ནི་རེད། ཟོག་དེ་དུ་སོང་ད་ཞོན་ད། དེར་འབྲོག་ར་ངོ་མ་ཉི་མ་འདི་ཆུ་སོང་ས་ཆ་ར་ཐེངས་མང་པོ་སོང་ཟིག་མོ། ན་སེ། དེ་ར་ངོ་མ་བརྗེད་ཀྱི་མེད་གི། ད་ང་ཆུང་དུས་གི་དེ་རོང་བ་ས་ཆ་ནས་ལོག་ཆགས་ད་ད་ཚང་ངོ་མ་སྡེ་དགེ་འདི་ས་ས་ཐང་ཡོང་གི་ཆེ་ཉན་གི་སོག་ར་ཐབ་ཏུ་ད་ཡི་ད་ངི་ངོ་མ་ཐེངས་དང་པོ་རེད། ལ་སེ་ལ་སེ་ལ་སེ། གེ་ད་དེ་རེད། ད་ཡོང་། ད་ཡོང་ལ། ང་འདྲ་བྱས་ན་ད་ཡུལ་ལུང་ལྷ་མཚོ། ཅི་རེད་ཟེར་ན་ད་ང་རུ་ལ་བཟོ་དུས་ད་ལྷ་ས་ཤོར་རྒྱུ་ཅུ་ཉན་དེ་ཚོ་ཕ་དེ་རེད་ལ། རེད། ངོ་མ་ཁམས་པ་སྡེ་དགེ་དེ་ངོ་མ་ད་ང་རུ་ཕ་ཡུལ་སྡེ་དགེ་ཤོར་ལས་བརྙན་གཅིག་ལན་གཅིག་ཉན་ན་གྲོང་སང་གཉིས་ཡོད། དེ་ཁ་སང་གོང་ཀ་ད་འདི་དུ་བསྟུན་ནས་ཁམས་པ་བརྙན་འཕྲིན་ཁང་གི་ད་ཕུ་ན་ལས་ཡུལ་ལུང་ལྷ་མཚོ་ལས་བརྙན་ལེན་ཟེར་ལ། རེད་རེད་རེད། ཡང་གྲོང་ལས་ཡོད་གྲོང་ལས། ན་ཨ་ཉེ་ཅིང་ཁོ་ན་ཡ་ཤ་པ་ལ་ཡ་ད་ཚང་། ཁོང་རང་ཁོང་དུ་སེམས་ཀྱི་ལ། རེད། ད་ཅི་སེ་མགོ་ནས་ཆ་ཚང་གཅིག་ཨོ་ཆ་ཚང་གཅིག་ཡོང་ལ་བཤད་ཡོད་ལ་རེད། དེ་ང་སེམས་པ་དྲང་སྤྲོ་ཞིག་དེ་ནས་ཡུལ་ལུང་ལྷ་མཚོ་ཉི་མ་གཅིག་བརྙན་ལེན་ད་དེ་ཚོ་ཉི་མ་སྔོན་མ་འདྲ་ཡིན་ན་ཐེངས་མ་གཉིས་སོང་གི་རེད་མོ། དྲང་མོ་འགྲོ་མྱོང་མེད། དེ་ཉི་མ་གཅིག་དེ་ལ་འདུག་ས་དེ་ཡུལ་ལུང་ལྷ་མཚོ་གི་ཡུལ་ལྗོངས་དེ་ཚོ་དུ་ད་ཚང་མ་ཅི་ཟེར་རེད། ཁྱོད་ཡུལ་ལྷུང་ས་ས་མི་འགི་ད། ཡུལ་ངོ་མ་ལྷུང་གི་ངོ་མ། དེ་ནས་ང་བརྙན་གཅིག་ལེན་གཅིག་ཉན་དེ་དྲང་དགའ་ཞིག་ལ་སེ་ལ་སེ་ལ་སེ། གྲོགས་པོ་ཁྱོད། ངའི་གྲོགས་པོ། ད་ངའི་ངོས་ནས་ཆ་བཞག་ན་ད། ཉི་མ་དང་པོ་གི་གེ་སར་གྱི་གནམ་གྲུའི་བབས་སྟངས་རེད་བ། རེད། དེ་ནས་སླེབས་ནས་ད་དེ་རིང་གི་གླིང་ག་བཏང་ས་དེ་བར་དུ་ཉི་མ་ཚང་མ་ལོ་ད་བརྗེད་མ་སྲིད་ཡ། ད་གར་སོང་རེད། སེམས་ནང་ལོགས་ལ་བག་ཆགས་དཔེ་ཡག་པོ་བྱུང་། དངོས་གནས་བྱུང་། ལགས་སེ། ཨ་ནི་དེའི་ནང་ལོགས་ནས་ད་ང་རའི་ངོས་ནས་ད་བག་ཆགས་ཟབ་ཤོས་ཤིག་བཤད་ཞུ་ཟེར་ན་ད་100%། ང་ཚོའི་གི་ལེ་ཚན་གྱི་ཚོགས་པས་གི་དངོས་གནས་ཐད་གཏོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་ལ་སྐྱེས་སྐར་ཟེར་དུས་ཙམ་པ་ལ། ཁྱེད་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 ཡོ་ཕེབས་ཤོག་སྐྱེས་སྐར་བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་རྟེན་འབྲེལ་ཞུ། ཨོ་ཐུགས་རྗེ་ཆེ། མི་ཚེའི་ནང་ལོགས་ལ་བརྗེད་མ་ཐུབ་ཡ་ཅིག་ཨོ་ད་དེ་ཉིན་ངས་ང་སླེབས་ཡོད་མ་རེད་པ། ཆེན་པོ་དངོས་གནས་ཧོར། ཡིན་ན་གཞུག་མའི་སྐྱེས་སྐར་བཏང་དུས་ང་སྐད་བཏང་ཤོག་ཨ། ཡིན་གཅིག་ཡིན་ད། ང་གཉིས་ཡང་ཐད་གཏོང་བྱེད་ཨ། ཡ་ཡ་མཉམ་དུ་བྱེད་ཨ། སྐྱེས་སྐར་འདི་འདྲས་སུ་བཏང་རྩིས་བྱས་ཏེ་དངོས་གནས་ང་རའི་སེམས་ནང་ལ་ཆ་བཞག་ན་ཅིག་ཆེས་བརྗེད་དཀའ་བའི་གི་ཉིན་མོ་ཅིག་བརྗེད་དཀའ་བའི་དགོང་མོ་ཅིག་བརྗེད་དཀའ་བའི་སྐྱེས་སྐར་ཅིག་ལགས་སེ། འདི་འདྲས་ཅིག་ཆ་བཞག་བྱས་ཙང་ཡང་མུ་མཐུད་ནས་ང་ཚོའི་གི་དངོས་གནས་ལེ་ཚན་གྱི་ཚོགས་པ་ཆ་ཚང་ལོགས་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ང་ཚོའི་གི་གྲོགས་པོ་གྲོགས་མོ་རྒན་ལགས་ད་དུང་གཅུང་པོ་གཅུང་མོ་རེད་བ། ད་ཡོང་ལགས། གཅེན་མོ་གཅེན་པོ་ཚང་མ་ལོགས་ལ་ཡིན་ན་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལོགས་སྐུ་ལས་ཁག་སོང་། རེད་རེད། ཐུགས་རྗེ་ཆེ། ངོ་མ་རེད། ད་དགའ་སྤྲོ་གླིང་ག་འདི་བཏོན་ནས་རང་གི་སྐྱེས་སྐར་ཅིག་ལོ་གཅིག་གི་ཡར་མར་དེ་གི་དངོས་གནས་རེད། དངོས་གནས་གོ་སྐབས་དེ་ལ་བརྟེན་ཐུབ་ད་ལྟ་བརྗེད་དཀའ་བ་རེད་བ། དངོས་གནས་དངོས་གནས་རེད། ང་རང་ཡིན་ན་གཞུག་མའི་དེ་འདྲའི་སྐྱེས་སྐར་ཅིག་ལ་ ཏག་ཏག་ཁྱེད་ དགའ་སྤྲོ་གླིང་ག་ཅིག་ཡོང་གི་ཡོང་གི་ཡིན། ཚེས་གྲངས་ད་འདི་ནས་བལྟས་རྗེས་ལ། ཨོ་ད་ལེ་ཚན་དེ་ཏུང་ཀྲུའུ་ཅིག་འདུག་ཨེ། ལྔ་པ་དེ་དུས་བར་དུ་ནོ་ཕ་འོང་ར། རེད། ངོ་མ་ཅན་གི་ད་ང་ཚོའི་སྡེ་དགེ་ལ་སྔོན་མ་ད་ལོ་རྒྱུས་ཡུན་རིང་ལྡན་པའི་ས་ཆ་ཟེར་རྒྱུ་མིན་གི་ད་དེ་ཚོ་མང་པོ་ཅིག་ལ་བརྩིས་ཏེ་རེད། རེད་ཤག་ད་རིང་འདྲ་ཅིག་ནི་གསར་པ་འདྲ་ཅིག་ནི་ང་ཚོའི་ཁམས་པའི་རིག་གནས་བཤམས་སྟོན་གླིང་ཟེར་རྒྱུ་དེ་རེད། ཨོ་ད་འདི་དཔེ་མ་སྲིད་སྐྱིད་པོ། ད་ངོ་མ་ཅན་གི་དཔེ་མ་སྲིད་པ་ཡག་པོ་ལས་རེད་ཤག་རེད། ཁོ་ཚོ་གི་ལོ་4་ལ་ལས་ཡོད་རེད་ཟེར། ཨོ། ད་དེ་ནང་ཡག་ཤོས་གཅིག་འདྲ་ཅིག་ནི་ང་ཚོའི་གི་དམངས་ཁྲོད་གི་སྲོལ་རྒྱུན་རིག་གནས་དེ་ཚོ་ལ་ད་རྒྱུས་ལོན་བྱེད་ཆོག་པ་མ་ཚད་དངོས་སུ་རང་གི་ལག་ལེན་བྱེད་ཆོག་ས་མང་པོ་ཅིག་ག་ལ། རེད་ཤག་ད་རྗེས་མ་འདྲ་ཅིག་ནི་ངས་བསམ་ན་ངོ་མ་རང་གི་སྤུ་གུ་དང་བཟའ་ཟླ་དང་ཁྱིམ་མི་ཚང་མ་ཁྲིད་ནས་ཆང་ས་འོང་ནི་དཔེ་མ་སྲིད་པ་སྐྱིད་པོ་ཡོད་ས་རེད། རེད་རེད། བུ་མོ་ཚོ་ང་རང་བུ་མོ་ཡིན་ན་བུ་མོ་ཟེར་བ་ར། ང་དེ་ཚོ་ཁོ་ཚོ་ལ་དེ་ཚོ་ངོ་མ་ལྟད་མོ་རྩེ་ཤོག་དེ་ལྷོ་ཤོག་ཤོག་ཅིག་དཔེ་ཡག་པོ་ཡོད་ས་རེད་བ། དགོང་དག་ཆུའི་ཁར་བསྡད་དེ་ནས་ལ་ཡང་ད་དགོང་འདི་འདྲས་བསྡད་ནས་ལ་ཡང་སྐྱིད་པོ་ཞིག་འདུག་པས། སྲིད་ཀྱི་ཉེ། ཨོ་ཤེས་སི། ད་ཁམས་པ་རིག་གནས་ཀྱི་ལྟེ་གནས་ཟེར་ས་སྡེ་དགེ་ལ་དེ་གི་མ་ཚད་ལ་ད་རང་ཁམས་པ་རིག་གནས་ཀྱི་བཤམས་སྟོན་གླིང་། ཨོ་ཡ། ད་ན་རིག་གནས་ཚང་མ་ལ་རྒྱུས་ལོན་ཟེར་ས་གོ་སྒྲིག་ཟེར་གི་རེད་ར། ངོ་མ། རྗེས་མ་ཁ་དོག་དོ་ན་བཙལ་འོང་ནས་ཁོ། དོ་ན་འགྲོ། ཨོ་ཡ། ཨོ་དེ་ནས་ཟ་དེ་ནས་འཐུང་། ཨོ་ཡ། དེ་ནས་དེ་ན་རིག་གནས་དེ་གི་རྒྱུས་ལོན་བས་རྩེད་མོ་རྩེ། ཨོ་འདྲ་རེད་ཤག་ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་ད་ང་ཚོའི་དགའ་སྤྲོའི་གླིང་ཁ་འདྲ་ཞིག་ནི་ད་ལོ་སྐབས་བཞི་པ་དེ་གནས་མཆོག་སྡེ་དགེ་ནས་ཕར་ལས་རེད། རེད། ད་ལྟ་དུས་དང་དཀར་གསལ་ཟླ་བ་དགུང་ནས་ཤར་སོང་། བཀྲ་ཤིས་རྟེན་འབྲེལ་འདི་ནས་འགྲིག་སོང་རེད་བ། ལགས་སེ་ལགས་སེ། ངོ་མ་ཅན་གི་ང་ཚོས་ཀྱང་ད་བཀྲ་ཤིས་པའི་མཚན་མོ་འདི་ལ་གོ་སྐབས་འདི་དང་བསྟུན་ནས་སྐབས་དང་པོ། སྐབས་གཉིས་པ། སྐབས་གསུམ་པ། ད་ལྟ་སྐབས་བཞི་པ་རེད། ཨ་ནི་དུས་དང་རྣམ་པ་ཀུན་ལ་ང་ཚོ་ལ་ཐུགས་ཁུར་གནང་མཁན་གི་ད་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ད་ལས་སྒྲུབ་མི་སྣ་ཚང་མ་ཐུགས་རྗེ་ཆེ། ཨ་ནི་ལེ་ཚན་འདི་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་གི་གཟིགས་མཁན་གྲོགས་པོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཁྱོད་ཚོའི་གི་ཐུགས་ཁུར་དང་རྒྱབ་སྐྱོར་མེད་ན་ང་ཚོའི་ལེ་ཚན་འདི་ལ་ཡང་ངོ་མ་སྙིང་པོ་ཡོད་མ་རེད། དེ་བས་ད་མུ་མཐུད་ནས་ང་ཚོའི་དགའ་སྤྲོའི་གླིང་ཁ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཁྱེད་ཚོ་ཡོད་པས་ང་ཚོ་ཡང་གོང་ནས་གོང་དུ་ཡར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། ང་ཚོ་ལ་ཡང་ཡིད་ཆེས་ཡོད། ཨ་ནི་ང་ཚོ་ཚང་མ་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་ནང་མཇལ་ཡོང་རེད་བ། དགའ་སྤྲོའི་གླིང་ཁ་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ཁ་གཏོང་། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཨ་སྔོན་གྱི་དབྱིངས་སུ་དབྱིངས་སུ། ཕེབས་ཤོག་ལགས། སྤྲིན་དཀར་ཚོགས་གཉིད་དུ་གཉིད་དུ་ཚུད། གཉིད་དུ་ཚུད། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཕྱི་རུ། ཟང་ཟིང་གི་འུར་སྒྲ་འུར་སྒྲ་ཁེངས། འུར་སྒྲ་ཁེངས། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། ཡ་ཕེབས་ཤོག་གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 Yeah. སྒོ་རའི་ནང་གི་བྱིའུ་ཆུང་བྱིའུ་ཆུང་། ཚ་བས་ཉོབ་ནས་གླུ་ཡང་མི་ལེན། གློག་ཀླད་ཀྱི་མདུན་དུ་མདུན་དུ་མདུན་དུ། ང་ནི་ལས་ཀ་ཚར་རྒྱུ་ཚར། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། ཡ་གཡུག་ཤོག་གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཡོར་ད། ཡ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་ཆུ་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 གླིང་ཁ་གཏོང་第八进第一场三二一。第二场第一进，咔。第二场五进二次。第二场第六进。三二一。三二一，三二 ཨི། ཨི་ཨ་གསུམ། ཨི་ཨ་གསུམ།